ངའི་རྒྱལ་ཁབ། ངའི་མི་རིགས་ཟེར་སྐད་ཆ་བཤད་བཞག་དེ། གྲ་འགྲིག་པ་ཅིག་ད་ཡོང་གི་མི་འདུག་རྙོག་དྲ་ལུང་པ་གང་འདུག་ཨ། དཔེར་ན་འཛམ་བུ་གླིང་ནང་ལ་སྟོབས་ཆེ་ཤོས་ཨ་རི་ཡིན་ཟེར་བ་རེད་དེ། ད་ཨ་རི་ལ་རྙོག་དྲ་ག་ཚོད་འདུག་ད། ཁོ་རང་ཚོ་ལ་ག་དུས་ཡིན་ན་བཀྲ་ཤིས་པ་ཅིག་ད་མི་འདུག་ཨ། ཡོང་ཡ་ཡོད་མ་རེད། དཔེར་ན་ང་ཚོ་རྒྱ་གར་ལ་ཡི་ད་རེད། ད་རྒྱ་གར་ནང་ལ་མངའ་སྡེ་རེད། མངའ་སྡེ་ལ་མར་སླེབས་དུས། མངའ་སྡེ་ལ་ང་ཚོ་འདི་ཀར་ན་ཊ་ཀ་དང་ཏ་མིལ་ནཱ་ཌུ་ལ་ཁྲིད་འདུག་མངའ་སྡེ་མང་པོ་བལྟ་དགོས་མ། ང་རང་ཚོ་བསྡད་ས་ཁོ་ར་ལྟ་འདྲི། ཆུའི་རྙོག་དྲ་ཅིག་ཡོད་ད། རྒྱ་གར་རང་བཙན་མ་རག་སྔོན་ནས་བཟུང་ནས་རྙོག་དྲ་དེ་ཡོད་ད། ཀ་བེ་རི་ཆུ་དེ་མར་བཏང་གི་ཡོད་མ་རེད། ཏ་མིལ་ནཱ་ཌུ་ཡར་ལོག་ད་ཚ་མང་པོ་ཅ་ལག་མང་པོ་ཅིག་ལ་ཊེག་སི་ཐེབས་པ་རྒྱག་གི་རེད་ཁོང་ཚོས། ད་ཚང་མ་ལ་དེ་འདྲ་འགྲོ་བསྡད་ད། སྐྱིད་པ་གང་ཡང་མི་འདུག་ཨ་ད། ཨ་ནི་ང་རང་ཚོ་ལུང་པ་སོ་སོ་ལ་ལྟ་ད། ར། ཨ་ནི་གཞན་པ་ཕར་བཞག་ང་རང་ཚོ་རྒྱལ་ཁབ་ཅིག་མེད་མཁན་མི་ཅིག་རེད་བ། བོད་པ། ས་སྦ་ར་གང་ཡོད་མ་རེད་ད། ད་དུང་གི་ངའི་ཆོས་ལུགས་ངའི་ཆོལ་ཁ་ལས་སྐད་ཆ་དེ་བཤད་ན་ད་ཚང་མ་མ་སྐྱིད་པ་བཟོ་གི་ད། རེད་བ། ཁོ་ཁམས་པ་རེད། ཁོ་དབུས་གཙང་རེད། རེད་མ་རེད། ང་ཚོ་ཕ་ཡུལ་གཅིག་པ་དེ་དང་པོ་བྱེད་དགོས་རེད། གཞན་དག་དེ་ཚོ་གཡུག་བཞག་དགོས་རེད། ཨ་ནི་ད་སྐྱིད་པ་ཡོང་གི་འདུག་འདི་ཚང་མ་རང་གཅེས་འཛིན་གྱི་བསམ་བློ་ར། དོན་དག་རྡོག་རྡོག་རེ་བཤད་ན། འདི་བྱེད་མཁན་དེ་ལ་སྐྱིད་པ་ཅིག་ད་ཡོང་ས་མ་རེད་བ། དྲང་པོ་བཤད་ནས་ཞུས་ན། ཁ་སྐྱིད་པ་ཡོང་ཡ་རེད་དེ། ཆོ་ཅེས་མེད་སྐྱོ་རེད་དོ། དེ་ད་ང་ཚོ་ཡོད་མཁན་དེ་ཚོ་ད་ད་དུང་ཅིག་བྱེད་ཁ་བྱེད་ན་བྱེད་རིན་ཆོག་པ་འདྲ་ཞིག་ལབ་པ་རེད་ད། ཁོ་ཚོ་ལ་ཡོད་དེ་རེད་བ། ང་ཚོ་ལ་ཁ་སྐད་མེད་རེད་ད། ད་ད་ལྟའི་བག་ས་འདི་འདྲ་རྒྱག་གི་འདུག་དཀོན་མཆོག་གསུམ་གྱི་འབྲེལ་བ་ཁོ་རང་ཡོད་མ་རེད་ད་འདི། ས་སྦ་ར་གང་སྟོན་ཡ་ཡོད་མ་རེད་ད་ང་ཚོ་ལ། འོ་ཅི་སང་ཧང་སང་ཡ་རེད་ད། དེ་ཚོ་རང་གཅེས་འཛིན་ཟེར་འདི་འདྲ་སྡུག་ཅག་ཡ་ད། ཡོད་མཁན་དེ་ཚོ་ལ་སྡུག་ཅག་ཡ་ད། ཨ་ཅག་ཅག་མེད་མཁན་དེ་ཚོ་ལ་འདི་འདྲ་སྡུག་ཅག་ཆགས་ད། རང་གཅེས་འཛིན་དེ་ཞེད་སྣང་ཚ་ཡ་རེད་ད། ད་དེ་ཞེད་སྣང་ཚ་བོ་རེད། བསམ་བློ་ཡག་པོ་བཏང་ན། ད་འཛམ་བུ་གླིང་འདི་ག་ལ་གཞན་གཅེས་འཛིན་བསམ་བློ་བཏང་མཁན། རང་གི་ཆེད་དུ་ལ་གཞན་གྱི་ཆེད་དུ་རང་བློས་བཏང་མཁན་དེ་ཚོ། དཔེར་ན་ཆ་བཞག་ན་བདག་ཉིད་ཆེན་པོ་གྷན་དྷི་འདྲ་བོ་ཅིག་གཟིགས་དང་། ཁ་སྐད་ཡོད་མ་རེད། བེང་བེ་ལེན་སི་ཡོད་མ་རེད། ཞེ་ས་མ་ཞུས་ན་དུག་ལོག་ནི་རྫིག་པོ་ཁྱེར་མི་འདུག་རྒྱ་གར་སྐད་ཆ་མ་སོང་ན་དྷོ་ཏི་ཅིག་གོན་ཕེབས་ཀྱི་ཡོད་རེད། ལག་པ་ལ་རྒྱུག་པ། ཡིན་ནའི་མི་འདི་གི་བསམ་བློ་བཏང་སྟངས། རྒྱལ་ཁབ་དང་མི་རིགས་བསམ་བློ་དངོས་གནས་དྲང་གནས་མི་འདི་བསམ་བློ་ཡོད་ཡོད་འདིར་དོ། བློ་ཁོག་ཆེན་པོ། ཁ་ལོར་དཔེ་གུ་ཡངས་པོ། དཔེ་བསམ་བློ་སྐྱིད་ཀྱི་དཔེ་གུ་ཡངས་པོ་ཅིག་རེད་དོ། མི་འདི་ལ་བདེ་བ་ཡོད་ས་རེད་བསམ་བསམ་འདྲ་ཅིག་ད་ལྟ་ཡིན་ནའི་མི་ཚང་མས་ཀྱི་གྷན་དྷི་ལ་བརྩི་བསྡད་ཀྱི་ཡོད་ར། རྒྱ་གར་ནང་ལོགས་ལ་གྷན་དྷི་ལ་མ་དགའ་མཁན་དཔེ་མང་པོ་ཡོད་རེད་དེ། ཡིན་ནའི་ཡང་ཕྱི་ལོགས་རྒྱལ་ཁབ་འགྲོ་དུས་གྷན་དྷི་གི་སི་ཊེ་ཅུ་ལ་མགོ་མ་སྒུར་རང་སྒུར་ཆགས་ཀྱི་ཡོད་རེད་ད། ཧ་གོ་ས། རྣ་བ་འགྲོ་ན་འགྲོ་དང་མ་འགྲོ་ན་འདྲ་དང་། འཛམ་བུ་གླིང་གི་གྷན་དྷི་ངོས་འཛིན་བྱེད་ཀྱི་ཡོད་ར། དངོས་གནས་དྲང་གནས། ད་ག་ནང་བཞིན་ནེ་སི་ནལ་མན་ཌེ་ལ་ཟེར་ནས་འདུག་བློས་བཏང་རེད་ད་སོ་སོ་གཞན་གྱི་ཆེད་དུ་ལ། འདི་ནི་མ་ལྟ་ད་ཨང་སན་སུའུ་ཀི་ཟེར་འགྲོ་འདུག་ང་རང་ཚོ་ད་ཤེས་འོང་མ། ང་རང་ཚོའི་བླ་མ། སྐུ་ཚེ་ཧྲིལ་པོ་གཞན་གྱི་ཆེད་དུ་བློས་བཏང་། བོད་སྤྱི་པ་དང་འཛམ་བུ་གླིང་གི་ཆེད་དུ་བློས་བཏང་། ད་དེ་རིང་སང་ཉིན་ད་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ལ་དགོངས་པ་བཞེས་ཀྱི་འདུག་སྔོན་མ་དེ་བ་ཡིན་ན་ད་བོད་པ་ཉམ་ཐག་པ། བོད་པ་སྐྱོ་བོ་ཡིན་པའི་ཁ་ཐུག་རེད་བ། བོད་སྤྱི་པ་ལ་དགོངས་པ་བཞེས་ཀྱི་ཡོད། ད་ལྟ་བོད་པ་སྤྱི་པ་མ་ཟད་པའི་འཛམ་བུ་གླིང་ཁོ་རང་དགོངས་པ་བཞེས་ཀྱི་འདུག་བློས་བཏང་གི་འདུག་ཨ་ནི་ཁོང་ཚོ་ལ་ད་གང་ག་ཡོང་གི་འདུག་ང་ཚང་མ་སྐྱིད་པོ་ཡོང་ཡ་ཆེད་དུ་ལ་ཅིག་དཀའ་ལས་རྒྱབ། སློབ་སྦྱོང་འདྲ་བྱེད། PhD ཌིག་རི་འདྲ་ཨ་ར་ལྟར། སྐྱབས་མགོན་རིན་པོ་ཆེ་PhD ཕུལ་གི་འདུག་མི་དེ་ཚོ་འཛམ་བུ་གླིང་སློབ་གྲྭ་ཆེ་རེ་ཆེ་ཚོས་ཕུལ་ས་མ་རེད་དེ། དེར་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ། ཨོ་ན་རེ་རི་ཌིག་རི་ཡིན་ནི་ཞིག་ལེགས་དང་། པྲོ་ཕེ་སར་གྱི་ཨོ་ན་རེ་རི PhD ཌིག་རི་ཕུལ་གི་འདུག་སློབ་གྲྭ་ཆེ་རེ་ཆེ་ཚོས་ཕུལ་ཡོད་རེད། འཛམ་བུ་གླིང་གི་སི་ཊི་ཛེན་མ་རག་ན་ང་ཚོ་འབུམ་དང་འབུམ་སྤྲད་འགྲོ་བ་རེད། སྐྱབས་མགོན་རིན་པོ་ཆེ་མི་ཁེ་ན་ཌ་གི་སི་ཊི་ཛེན་ཕུལ་གི་འདུག་ཧྥ་རན་སི་གི་སི་ཊི་ཛེན་ཕུལ་བ། ཨ་རི་གི་ཕུལ་བ། ག་ག་ལ་ཕུལ་ཡོང་གི་འདུག་ད་སྐྱབས་མགོན་རིན་པོ་ཆེ། རེད་མ་རེད། ཞུ་ཡས་ད་སྐྱབས་བཅོལ་ནང་བཞིན་བཞུགས་བསྡད་ཡོད་རེད་དེ། ཡིན་ནའི་ཁེ་ན་ཌ་གི་ངོས་ནས་བྱས་ན་སྐྱབས་མགོན་རིན་པོ་ཆེ་ཁེ་ན་ཌ་སི་ཊི་ཛེན་རེད་ད། ཁེ་ན་ཌ་མི་སེར་རེད། ཧྥ་རན་སི་གི་ངོས་ནས་བཤད་པ་ན་སྐྱབས་མགོན་རིན་པོ་ཆེ་ཧྥ་རན་སི་མི་སེར་ཆགས་ཚར་ད། དེ་ཧྥ་རན་སི་གི་མི་སེར་ནང་མཐོ་ཤོས་ཀྱི་ཨོ་ནར་གྱི་སི་ཊི་ཛེན་ཆགས་ཡོད་རེད་ད། འདུག་ལྟ་ན་སྐྱབས་བཅོལ་རང་རེད་བ། རེད་མ་རེད། སྐད་ཆ་རེད་མ་རེད། རྡོག་རྡོག་བཤད་ན། བྱས་ཙང་གཞན་གྱི་བྱེད་མཁན་འདི་ལ་གང་ག་ཡོང་གི་འདུག་ང་ཚོ་སོ་སོ་གཅིག་པོ་བསམ་བློ་བཏང་བསྡད་དུས་ག་ཡོང་གི་མི་འདུག་ཨ་ཡ། དྲང་པོ་བཤད་ན། གཞན་གྱི་དོན་དག་ད་གཡུག་ཞོག་ད། སོ་སོ་དོན་དག་དེ་སྒྲུབ་རོགས་བྱེད་ད། ད་དེ་རང་གཅེས་འཛིན་རྐྱང་རྐྱང་བྱེད་རོགས་ཡ། རང་གཅེས་འཛིན་བྱེད་པའི་གི་གྲུབ་འབྲས་དེ་ལ། གཞན་དང་སྤྱི་པ་གི་དོན་དག་ད་ཡོང་མེད་པ་ད་ཨ་ཅང་ཅང་དེ་སོ་སོ་དེ་འདྲ་ཡིན་ན་མི་ཚེ་འདི་ནང་ལ་ཡག་པོ་ཡོང་མི་འདུག་དེ་རང་གཅེས་འཛིན་བྱེད་པའི་འབྲས་བུ་དེ་རེད་བ། རྒྱ་གར་གྱི་སྐད་ཆ་བརྗོད་ཡོད་རེད་ད། སེམས་ཤུགས་ཆག་ཡ་ཡོད་མ་རེད། ག་རེ་ཟ། རྒྱ་གར་སྐད་ཆ་འདི་ཅི་ད་ང་ཚོ་ད་ང་ཚོའི་ཆོས་ལུགས་ཀྱི་ཐོག་ནས་བསམ་བཏང་ད། ག་ལབ་དགོས་རེད། འབྲེལ་བ་ཞེ་དྲག་མེད་བསྡད་པ་འདྲ་ཞིག་སྐད་ཆ་སྙིང་རྗེ་མོ་འདྲ་ཞིག་ཡོད་རེད་ད། ཅིག་ག་ལབ་སོ་སོ་ཡི་ལས་ཀ་ཡག་པོ་བྱས་ན། ར། དུས་ཚོད་འདི་ཏོག་ཙམ་འགོར་སྲིད་ཀྱི་རེད་ད། ཡིན་ན་སྔ་ཕྱི་མ་གཏོགས་ཁྱོད་རང་ལ་ཡ། ཅིག་ཡོང་གི་རེད་ལབ་ཡ་ཅོ་ར། ཅིག་ཡོད་ཨ། འོ་དེ་ད། ऊपर वाला कभी भी देर कर सकता है ལབ་ཡ་ཅོ། འདི་ནས་देर ཡོང་གི་རེད་ཟེར་ནས་ད་ག་ལ་ཁྱོད་རང་ལ་ག་རེ། གྲུབ་འབྲས་དེ་སྤྲད་ཀྱི་རེད་ཟེར་ཡ་ཅོ་ཨ། འོ་དེ་ཡག་པོ་འདུག་ང་ཚོ་ऊपर वाला ད་ཁས་ལེན་གི་ཡོད་མ་རེད་ནང་ཆོས་ཀྱི་ཐོག་ནས། རེད། ང་ཚོ་ལས་ད་ར་རེད་པུ་རུ་པུ་རུ་ཡ་སེམས་ཤུགས་ཆག་ཡའི་གནས་སྟངས་དེ་འདྲ་ཡོང་གི་རེད། ང་ཚོ་དཔེ་གཞན་གཅེས་འཛིན་གྱི་ཆོག་སྤྱི་པ་གི་ལས་ཀ་བྱེད་དུས་ལྷག་བསམ་རྣམ་དག་ལས་ཀ་བྱེད་དུས་ཏོག་ཙམ་འགོག་རྐྱེན་དེ་འདྲ་ཡོང་གི་འདུག་འགོག་རྐྱེན་དཔེ་མང་པོ་ཡོང་གི་རེད་ད། ཏོག་ཙམ་མ་རེད། ང་རང་ལ་ཡོང་མྱོང་ཡོད་ཙང་དེ་ངས་ཤེས་གི་ཡོད། དེ་པུ་རུ་དེ་ལ། ཁ་སང་ང་ལ་མི་གཅིག་གིས་དཔེ་ལབ་སོང་། ད་འདི་སྙིང་རྗེ་མོ་འདྲ་ཞིག་འདུག་བྱས་ནས་ད་འདི་འདྲ་ཡིན་སྲིད་པ་རེད། ཁྱེད་རང་རི་ཛལ་འདི་གོམ་པ་མ་སོང་ནས་གོམ་པ་1000་གི་རྗེས་ལ་རག་གི་ཡོད་ན་ད་ཁྱོད་99་ལེན་ཐང་ཆད་རེད་ཟེར་ད། ད་གཅིག་བར་དུ་རྒྱག་བར་འདི་རྒྱག་རོགས་མ་བྱེད་རེད་ཟེར། ག་ལ་ཐང་ཆད་བསྡད་བསྡད་རེད་ཟེར་ད། འོ་འདི་འདྲའི་འདྲ་བོ་འདི་འདྲའི་ཆགས་སའི་ཉེན་ཁ་ཡོད་རེད་ད། དེ་ཡོང་མ་སྲིད་པ་མ་རེད་བ། ཡོང་སྲིད་རེད་ད་དེ་འདྲ། བྱས་ཙང་འདི་ཚོ་ང་སེམས་ཆེ་བ་མ་རེད། སོ་སོ་ངོས་ནས་ལྷག་བསམ་རྣམ་དག་བྱེད་ད། འདི་ནས་གི་དཔེར་ན་འདི་ནས་ངོས་འཛིན་མ་རག་པ་ཡིན་ན་གཞན་དག་ཅིག་ནས་ངོས་འཛིན་རག་གི་རེད། མི་གཅིག་བྱས་ཡོང་བ་རེད་ད། ཐབས་ཤེས་བྱེད་ཀྱི་རེད། མཁྱེན་སོང་། འོ་དེ་ཡིན་གཅིག་མིན་གཅིག་ཁྱོད་ཚོ་ཐུགས་ལ་བཞག་བྱས། སེམས་ཤུགས་རྒྱུན་ནས་མ་བཞག་གཞན་གཅེས་འཛིན་གྱི་བསམ་བློ་རང་དང་སྤྱི་པ་ལ་བསམ་བློ་བཏང་། ད་ངའི་གི་བསམ་བློ་ཡག་ཤོས་འདྲ་བོ་དེ་ག་རེ་འདུག་ལ་སེམས་ཤུགས་རྒྱལ་བ་རིན་པོ་ཆེ་དྲན་བྱས་ཁོང་གི་བཀའ་སྒྲུབ་ཀྱི་ཡོད་བསམ་དུས་སེམས་སྤྲོ་སྣང་སླེབས་ཀྱི་འདུག་ད། ཨ་ནི་ཁོང་གི་བཀའ་སྒྲུབ་ཡ་དེ་སྤྱི་པ་གི་དོན་དག་དེ་གཅིག་པ་ཆགས་ར་བ། ཨ་ནི་སེམས་ཤུགས་དེ་སླེབས་ཀྱི་འདུག་ང་ནམ་རྒྱུན་རྒྱལ་བ་རིན་པོ་ཆེ་རྩེ་གཅིག་ཏུ་གསོལ་བ་བཏབ་གི་ཡོད། ཞོགས་པ་ལངས་པ་ནས་འདྲ་འདུག་དགོང་དག་ཉལ་དུས་ལ་སང་ཉིན་ལངས་ནས་ངས་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་དགོས་པ་བསམ་བསམ་འདྲ་ཞིག་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་དུ་ལྟ་བྱས། གསོལ་བ་སྨོན་ལམ་ཡང་ཡང་བཏབ། འགྲོ་བཞག་ན་ད་ག་རེ་གཅིག་འགྲིག་འགྲོ་གི་འདུག་ད། མཁྱེན་སོང་། དེ་ཡོང་གི་འདུག་ད། ནི་ཏོག་ཙམ་ཏོག་ཙམ་འགོར་གི་རེད་ད། པར་པར་སེམས་ཤུགས་རྒྱུན་མ་ཆག་ལ། ཡང་ང་ཚོ་གཞན་གཅེས་འཛིན་བྱེད་དུས་མཚམས་རེ། སེམས་ཤུགས་ཆག་ཡ་ཉེན་ཁ་འདུག་ལམ་ཁ་ལ། དེ་སེམས་ཤུགས་རྒྱུན་ཆག་རྒྱུ་མེད་རེད། མཁྱེན་སོང་། འོ་དེ་ད་ག་སེ་ངའི་འཕྲོས་བཤད་རང་ཡིན། ད་འདི་ནང་སྡོམ་ཅིག་བརྒྱབ་ན་འདི་རེད་ད། མང་དུ་བཤད་ད་ཅིག་གི་མང་པོ་བཤད་ཡོད་མ་རེད་ད། ད་གིན་ངས་མང་པོ་འགྲེལ་བཤད་རྒྱག་བསྡད་དེ། བྱིས་པ་རང་གི་དོན་བྱེད་ཕྱིར། བྱིས་པ་ལབ་ན་ང་ཚོ་མི་ཕལ་པ་དེ་ཚོ་ལབ་ཀྱི་ཡོད་ར། སོ་སོ་སྐྱེ་བོ་དེ་ཚོ་ལ་བྱིས་པ་ལབ་རེད། ད་སྤྱིར་བཏང་ང་ཚོ་བྱིས་པ་ལབ་ན་སྤུ་གུ་ལབ་ཀྱི་ཡོད་ར། སྤུ་གུ་ལབ་དུས་ག་རེ། ཕུགས་རྒྱང་རིང་པོ་བསམ་བློ་བཏང་མ་ཤེས་མཁན་ལབ་ཀྱི་ཡོད་རེད་ང་ཚོས། རེད་མ་རེད། ཅེས་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་ཚོ་ལྟ་ན་ང་ཚོ་ཚེ་འདི་གཅིག་པོ་བྱེད་ཕུགས་རྒྱང་རིང་པོ་བསམ་བློ་བཏང་མ་ཤེས་མཁན་འདྲ་ཞིག་མཐོང་གི་ཡོད། ང་ཚོ་སྤུ་གུ་ལ་བསམ་སྤུ་གུ་ཁ་ཐུག་ཁ་ཐུག་མ་གཏོགས་མི་ཚེ་ནང་ལོགས་ལོ་50་60་ལབ་ཡ་དེ་བསམ་བཏང་གི་ཡོད་མ་རེད། ཕུགས་རྒྱང་རིང་པོ། ཡིན་ནའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ལོ་50་60་བསམ་བློ་བཏང་བ་ཡིན་ན་དེ་ཚེ་འདི་རེད་བ། ཚེ་ཕྱི་མ་དང་ཕུགས་རྒྱང་རིང་པོ་བསམ་བློ་བཏང་མ་ཤེས་མཁན་ཞིག་མཐོང་གི་ཡོད་རེད་ད། ང་ཚོ་བྱིས་པ་ཆགས་རེད་ད། གསལ་པོ་ཆགས་སོང་། བྱས་ཙང་བྱིས་པ་རང་གི་དོན་བྱེད་ཕྱིར། ཐུབ་དབང་གཞན་གྱི་དོན་མཛད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གཞན་འབའ་ཞིག་གཞན་གཅེས་འཛིན་རྐྱང་རྐྱང་བྱས། དེ་ཉིད་ཀྱིས་ནི་ཁྱད་པར་ལྟོས། ད་ག་རེ་སངས་རྒྱས་དང་ཐུབ་དབང་དང་བྱིས་པ་གཉིས་བར་ལ་ཁྱད་པར་ག་རེ་འདུག་དེ་ནས་ཧ་གོ་རེད་ཟེར་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་སྐྱིད་པ་བྱུང་འདུག་བྱིས་པ་དེ་ཚོ་སྐྱིད་པ་བྱུང་བསྡད་འདུག་ཟེར་ད། རང་གཅེས་འཛིན་བྱུང་མཁན་དེ་ཚོ་སྐྱིད་པོ་བྱས་ནས་བསྡད་འདུག་ལྷག་འདུག་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་སྐྱིད་པོ་བྱས་ནས་ལྷག་འདུག་དེ་ཚིགས་བཅད་འདི་གཉིས་བློ་ལ་ཟིན། ཨ་ནི་རང་གཅེས་འཛིན་སྐྱོན་དང་གཞན་གཅེས་འཛིན་ཡོན་ཏན་བསམ་དུས་འདི་གཉིས་ཚིགས་བཅད་དུ་སྒོམ་བྱས། ཨ་ནི་སོ་སོ་བསམ་དང་དཔྱད་པ་བྱས་ན་ཨ་ནི་ཡོང་གི་རེད་ད། དངོས་གནས་དྲང་གནས་རང་གཅེས་འཛིན་ཟེར་ཡ་དེ་སྡུག་ཅག་རེད་འདུག་བསམ་བསམ་རེད། མི་ཚེ་འདི་ལ་མ་བྱེད་བསམ་བསམ་དྲན་ཡ་ཡོད་ར། འོ་ད་དེ་ཡོང་གི་རེད་ད་ཁྱོད། གསལ་པོ་འདྲ་ཆགས་སོང་། ད་ཆུ་ཚོད་འདྲ་བོ་ཅིག་ཨོ་འདུག་ཨ་ཨོ་སི་ཏུ། འགྲིག་སོང་ཚང་མ་ལོ། ཅིག་གོ་རྒྱུ་འདྲ་ཞིག་འདུག་ཨ། འབྲེལ་བ་འདྲ་ཞིག་འདུག་ཨ་ཁྱེད་རང་མི་ཚེ་ནང་ལ། འོ་ད་འདུག་བསམ་བཏང་ཡ་རེད་ད། འོ་ད་དེ། ཡ་ད་བློ་སྦྱོང་ཚིག་བརྒྱད་མ་མར་འགྲོ་ཤག་ཡིན། ད་བདག་གཞན་བརྗེ་བ་ལབ་ཞིག་དེ་ངས་ལབ་ཀྱི་མེད། ད་འདི་ནས་བརྗོད་ར། འདི་མཚམས་འདི་ནས། འདི་མཚམས་སྦྱོར་ར། ད་གིན་བདག་གཞན་བརྗེ་བ་འདི་བློ་སྦྱོང་ཚིག་བརྒྱད་མ་མ་འགྲོ་སྔོན་ནས་ཡང་ཕར་རྒྱུགས་བཞག་ན་འགྲིག་རེད། ཁྱེད་རང་ཚོ་ག་སྲིད་འདི་འགྲོ་ཡིན་པ། ད་ག་རེ་ཞུ་ད། ད་འདི་འགྲོ་མ་སོང་། ཨ་ལས་ཁོ་རེ་རེ་ནེམ་དགོས་ཀྱི་ཟེར་ར། ཁོ་ནེམ་ཐེངས་གཅིག་ལ་འགྲོ་མེད་ཟེར། འོ། འདི་མ་རོ། དེ་དོ། དེ་ལ་འདི་ནི་དེ་ལ་མཆོང་བཞག་ན་ཡག་ཤོས། འདི་གསུམ་འདི་བསམ་བློ་མ་བཏང་བ་བྱས། དེ་ལ་མ་དེ་འདི་མཚམས་འདི་བཞག་བདག་གཞན་བརྗེ་བ་བསམ་བློ་བཏང་ཚར་ར། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡག་པོ་བསམ་བློ་ཡག་པོ་བཏང་། ཨ་ནི་འདི་ནས་དེ་ལ་མཆོང་བཞག་ན་ཡག་པོ། ཡིད་འོང་གི་བྱམས་པ་ལ་སྒོམ། ད་ཉི་མ་སེམས་ཅན་ཐམས་ཅད་རོ། དང་པོ་བསམ་སྟངས་ད་རང་གཅེས་འཛིན་སྐྱོན་གཞན་ད་དེ་རིང་ནས་བཟུང་ནས་ངས་རང་གཅེས་འཛིན་མི་བྱེད། གཞན་གཅེས་འཛིན་བྱེད་ཀྱི། གཞན་གྱི་བདེ་བ་སྒྲུབ་ཀྱི་ཡིན་ཟེར་ན་ནི་སེམས་ཅན་ཐམས་ཅད་ཡ། བདེ་བ་འདོད་ཡ་བདེ་བ་དེ་ཡང་ངས་སྒྲུབ་བསམ་པའི་བསམ་བློ་བཏང་ན། དེ་ནས་སྙིང་རྗེ་དེ་ཚུར་ཕབ། སེམས་ཅན་གྱི་སྡུག་བསྔལ་དེ་ཚོ་བསམ་བློ་ཡག་པོ་བཏང་ར། ཨ་ནི་སེམས་ཅན་གཞན་གྱི་སྡུག་བསྔལ་དེ་སོ་སོས་སེལ་བསམ་པའི་བསམ་བློ་བཏང་ཡ་བྱོས་ར། ད་ཁ་སང་ལབ་རྒྱུ་དེ། ཕ་གིའི་མཚམས་དེ་ནས་དེ་ལ་ཚུར་མཆོང་། སྒོམ་རྒྱབ་དུས། འགྲིག་ས། འདི་གསུམ་འདི་བསམ་བློ་མ་བཏང་བ་བྱས། མ་གཞི་རྒྱུ་འབྲས་མན་ངག་བདུན་ནང་ནས་མར་ཤེས་དྲིན་དྲན་དྲིན་གཟོ་དེ་བསམ་བློ་མ་བཏང་བ་བྱས། བདག་གཞན་མཉམ་བརྗེ་ད་གིན་མཚམས་དེ་ནས་དེ་ལ་ཡ་ཚུར་རྒྱུག་ཡོད་ན་ཏག་ཏག་ཡོད་རེད། ད་ཡིན་ནའི་ཕ་གིའི་ནང་ལ་གཅིག་ཆད་དེ་ད་ལྟ་ག་བདག་གཞན་བརྗེ་བ་དེ་ཆད་དེ། བདག་གཞན་བརྗེ་བ་དེ་མཚམས་བཏང་ཚར་བའི་རྗེས་ལ་དེ་ལ་མཆོང་དགོས་པ་འགྲོ་སྟངས་བྱས་ན། ད་ཡིན་ནའི་ངས་ད་བདག་གཞན་བརྗེ་བ་དེ་བློ་སྦྱོང་ཚིག་བརྒྱད་མ་ཁོ་རང་ཚིག་ནང་ཡོད་པ་ཡིན་ཙང་ངས་ཞུ་མི་དགོས་པ་བྱས་ཡིན་ད། འགྲིག་ས། ནམ་རྒྱུན་སྒོམ་རྒྱབ་དུས་འདུག་སེ་ཕ་ནས་མཚམས་དེ་ནས་དེ་ལ་མཆོང་དགོས་ད། ཡིད་འོང་གི་བྱམས་པ་སྒང་ལ་ཚུར་སླེབས། ཨ་ནི་སྙིང་རྗེ་བྱས། ཨ་ནི་ལྷག་བསམ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད། གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་བསྒྲུབ་པར་བྱའོ། གང་ལྟར་ཕྱིར་མི་ལྡོག་པ་བྱེད་ཀྱི་ཡིན་ཟེར་ཡ་ཅོ་ར། ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ང་ཚུར་གོམ་པ་ཕྱི་རྟིང་གང་རྒྱག་གི་མེད་ཟེར་ཡ་ཅོ་ར། ཡར་རང་འགྲོ་གི་ཡིན་ཟེར་ཡ་ཅིག་བསམ་བློ་དེ་ལ་སླེབས་ཐུབ་པ་བྱེད་དགོས། གསལ་པོ་ཆགས་སོང་། འགྲིག་ས། འགྲིག་ས་རེད། ད་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ཟེར་ཡ་དེ་ཕར་འགྲོ་ཤག་ད། ད་དེ་རིང་ག་ཚོད་ཚར་ཐུབ་པ་ཚར། ཨ་ནི་ང་ཚོ་སང་ཉིན་ཏོག་ཙམ་མ་གཏོགས་མེད་པ་བཟོས་དགོས། སང་ཉིན་མཇུག་སྒྲིལ་དགོས་ར་ང་ཚོ་ཡང་། མཇུག་སྡོམ་གྱི་མཛད་སྒོ་འདྲ་ཅིག་ཡོད་འགྲོ་ཡ། གཅིག་བྱས་ན་ཚར་ཆེ་ཧ་གོ་ཡོད་མ་རེད། ད་ག་རེ་ཡོད་ངས་ཧ་གོ་ཡོད་མ་རེད་ད། ཡ། ད་བློ་སྦྱོང་ཚིག་བརྒྱད་མ་བདག་གཞན་བརྗེ་བ་སླེབས་ཀྱི་རེད། ད་བློ་སྦྱོང་ཚིག་བརྒྱད་མ་དེ་ང་ཚོ་མི་ཚེ་ཉམས་ལེན་ད་ག་རང་ད་གིན་འདུ་ཚོ་མཉམ་དུ་ཡོད་རེད་ད་ཡོད། ད་ཡིན་ནའི་ང་ཚོ་ལ་ཨིན་ཇི་གི་ཚིག་ལ་ལབ་ན་པེ་རེག་ཊི་ཀལ་ལི་ཉམས་ལེན་བྱེད་སྟངས་དེ་བསླབ་བཞག་ཡ། ད་བློ་སྦྱོང་ཚིག་བརྒྱད་མ་དེ་ཧང་སང་ཡ་ཕན་ཐོགས་པོ་རེད། རྒྱུན་དུ་ནི་ཚིག་ཉུང་ཉུང་ཞིག་རེད། ཤོ་ལོ་ཀ་བརྒྱད་མ་གཏོགས་ཡོད་མ་རེད། རྒྱུན་དུ་ནི་སོ་སོ་ལས་ཀ་བྱེད་ཡོད་ག་བློ་སྦྱོང་ཚིག་བརྒྱད་མ་དེ་བསམ་བཏང་གིན་བཏང་གིན་ལས་ཀ་བྱེད་ན་ནི་ཕན་ཐོགས་པོ་རེད་ད་ཁྱེད་རང་ཚོར། འོ་ནས་ཡིན་ད། ད་འདི་དང་པོ་བློ་སྦྱོང་ལབ་ཡས་དོ། བློ་སྦྱོང་ལབ་ཡས་དོ། བོད་ཡིག་གི་ཚིག་འདི་ལ་ཏོག་ཙམ་བསམ་བཏང་བར་ཁྱེད་རང་ཚོ། སྦྱོང་ལབ་ཡས་དོ། སྦྱོང་འདི་ལ་གོ་བ་གཉིས་ལེན། ང་ཚོས་ཚོགས་བསགས་སྒྲིབ་པ་སྦྱང་ཟེར་གྱི་ཡོད། སྦྱོང་དང་སྦྱང་ཟེར་བརྗོད་ར། འདས་མ་འོངས་ཀྱི་ཚིག་རྒྱག་གི་ཡོད་རེད་ད། སྦྱོང་ཟེར། སློབ་སྦྱོང་སྦྱང་། སློབ་སྦྱོང་སྦྱོང་ཟེར་བརྗོད་ར། འོ་དེ། སྦྱོང་ལབ་ཡས་དེ། ཨིན་ཇིའི་གི་ཚིག་ལ་དོན་དག་གཉིས་ཡོད་རེད། སྦྱོང་ལབ་ཡས་དེ་ནམ་རྒྱུན་གཙང་མ་བཟོ་བ་ལབ་ཡས་ཅིག་རེད། སྒྲིབ་པ་སྦྱོང་ལབ་ན་ག་རེ། སྒྲིབ་པ་དེ་མེད་པ་བཟོ་ཡ་གཙང་མ་བཟོ་ལབ་ཡས་དེ་གོ་ཡ་གཅིག་ཡོད་རེད། པིའུ་རི་ཕའི་བྱེད་ལབ་ཡས་ཅིག་རེད། གཙང་མ་བཟོ་ལབ་ཡས་དེ་རེད། ད་ད་ལྟ་སྦྱོང་དེ་ག་རེ་གོ་དགོས་རེད། ཨིན་ཇིའི་ཚིག་ལ་ལབ་པ་ཡིན་ན། ཊེ་རེན་བྱེད་ལབ་ཡས་དེ་རེད། སྦྱོང་ལབ་ཡས་དེ་སྦྱོང་བརྡར་སྤྲད་ལབ་ཡས་ཅིག་རེད། པེ་རེག་ཊིས་བྱེད་ལབ་ཡས་དེ་རེད་ད། ཊེ་རེན་བྱེད་པེ་རེག་ཊིས་བྱེད་ལབ་ཡས་དེ་རེད། འདི་ད་ལྟ་ང་ཚོ་གཙང་མ་བཟོ་ལབ་ཡས་དེ་སྐད་ཤེས་ཀྱི་ཡོད་མ་རེད། པིའུ་རི་ཕའི་ལབ་ཡས་ཅིག་འདི་སྐད་ཆ་དེ་གོ་བ་སླེབས་ཀྱི་ཡོད་མ་རེད། བོད་ཡིག་གི་ཚིག་གཅིག་ལ་དོན་དག་མང་པོ་གོ་ཡས་འདུག་རང་ཡང་ང་ཚོ་མཚམས་རེ་སྦྱོང་ལབ་ཡས་དེ་གཅིག་རང་ཅིག་ཧ་གོ་རེད་བ། ཕྱི་རྒྱལ་མི་ལ་འགྲེལ་བཤད་རྒྱག་འདི་མ་ལབ་ན་ཕྱི་རྒྱལ་བོད་ཡིག་སྦྱང་མཁན་དེ་འདྲ་ཁ་ཤས་འཐོམ་འགྲོ་གི་འདུག་ད་སྦྱོང་ལབ་དུས་ཙམ་པ་ལ་ཁོང་ཚོ་ཁ་ཤས་ག་རེ་བསམ་དང་ད་གཙང་མ་བཟོ་ཡས་དེ་ལ་གོ་རེད་བསམ། ནམ་རྒྱུན་བོད་སྐད་ནང་བསྒྱུར་དུས་སྒྲིབ་པ་སྦྱང་ལབ་ཡས་ར། ང་ཚོ་སྒྲིབ་པ་སྦྱང་ལབ་དུས་ཙམ་སྒྲིབ་པ་སྦྱོང་ལབ་དུས་ཙམ་པ་ལ་བླ་མ་ཚོ་འགྲེལ་བཤད་རྒྱག་དུས་སྦྱོང་དེ་པིའུ་རི་ཕའི་གཙང་མ་བཟོས་ལ། ད་ཁོང་ཚོ་སྦྱོང་དེ་གཅིག་རང་གཅིག་ལ་གོ་བསྡད་ཀྱི་འདུག་པིའུ་རི་ཕའི་རང་གོ་བསྡད། ད་དེ་ལ་ཡ་ད་ག་རང་གོ་བསྡད་ཀྱི་འདུག་དེ་མ་རེད། དེ་ག་རེ་གོ་རེད། ད་ལྟ་དེ་ལ་སྦྱོང་བརྡར་སྤྲད་ཟེར་ཡ་དེ་ད་བློ་དེ། བློ་ལ་སྦྱོང་བརྡར་སེམས་ལ་སྦྱོང་བརྡར་སྤྲད་ཟེར་ཡ་དེ་གོ་རེད། འགྲིག་ས། གསལ་པོ་ཆགས་སོང་། ད་ཚིག་བརྒྱད་མ་ལབ་ཡས་དེ་ཚིག་རྐང་བརྒྱད་ཡོད་ཙང་ངས་འདི་རྐང་འདི་ཐེ་བ་བཅུག་བཞག་ཡོད་ད། ཁྱེད་རང་ཚོ་གོ་བ་རག་ཡ་ཆེད་དུ་རེད་ད། ཚིག་བརྒྱད་མ་ལབ་ཡས་དེ་ག་རེ། ཤོ་ལོ་ཀ་བརྒྱད་ཡོད་ར། ཚིག་རྐང་ཤོ་ལོ་ཀ་བརྒྱད་ཡོད་པ་ཡིན་ཙང་བློ་སྦྱོང་ཚིག་རྐང་བརྒྱད་མ་ཟེར་ལབ་མཁན་ཅིག་ཡོད་ད། འགྲིག་སོང་། ཚིག་རྐང་བརྒྱད་མ་དོན་མ་དེ་བློ་ལ་ཟིན་ན་དེ་དཔེ་དུམ་བདེ་བོ་ཡོད་ད། གསལ་པོ་ཆགས་སོང་། འོ་ད་དེ་ད་ཚིག་རྐང་བརྒྱད་ནང་དང་པོ་འདིར། དང་པོ་འདིར་ད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པ། ལབ་དང་། དོན་མཆོག་སྒྲུབ་པའི་བསམ་པ་ཡིས། ད་ང་ཚོ་འདིར་ད། ཨིན་ཇིའི་སྐད་ཆ་བརྗོད་རེད། ཕྱི་རྒྱལ་མི་ཚོ་སྐད་ཆ་བཏང་ཅིག Think globally ག་རེ། Act locally ཟེར་བརྗོད་ར། འོ་འདིར་ད། དང་པོ་Think global འདི་ལབ་དགོས་རེད་ད་ང་ཚོ་ལ། སེམས་ཅན་ཐམས་ཅད་ང་ཚོ་མི་ཚེ་ནང་ཐུག་རེད། ཐུག་མ་རེད་ཡ། ཐུག་མ་རེད་བ། དེ་སྟེང་སེམས་ཅན་ཐམས་ཅད་བསམ་བློ་བཏང་Think globally ཆགས་རེད་ད། ནམ་རྒྱུན་ནས་སེམས་ཅན་ཚང་མ་ལ་ལྟ་སྟངས་བརྗོད་ར། ག་འདྲས་ལྟ་དགོས་རེད། འདི་ལ་བསམ་བློ་བཏང་སྟངས་དེ་ག་འདྲས་སྦྱང་དགོས་རེད་ཟེར་བརྗོད་ར། འོ་འདི་གསུང་གི་ཡོད་རེད་ད། འགྲིག་སེ། ང་ཚོ་སེམས་ཅན་ཐམས་ཅད་ཐུག་མ་རེད་བ། ང་ཚོ་ཐུག་ཡ་དེ་ག་རེ། སོ་སོ་གི་འཛིན་གྲྭ་གཅིག་པ། སོ་སོ་གི་དགའ་བོ་ཁྱོ་ག་སྐྱེ་དམན་སྤུ་གུ་དེ་མཉམ་དུ་བསྡད་ཀྱི་རེད་མ་གཏོགས་སེམས་ཅན་ཐམས་ཅད་ང་ཚོ་འབྲེལ་བ་ཆགས་ཀྱི་རེད། འབྲེལ་བ་ཆགས་ཐུབ་རེད། མ་རེད། སྤྱིར་བཏང་ད་རྒྱུན་ད་འབྲེལ་བ་ཡོང་གི་ཡོད་ཀྱི་རེད་དེ། ད་ང་ཚོ་དུས་རྒྱུན་དུ་ནས་ཁ་ཐུག་ཁ་ཐུག་འབྲེལ་བ་ཆགས་ཀྱི་མ་རེད་བ། ད་རེད་མ་རེད། རེད་མ་རེད། བྱས་ཙང་Think globally གི་བསམ་བློ་དེ་སླེབས་ཀྱི་ཡོད་རེད་དེ། དོན་དག་ཧ་གོ་སོང་། དེ་ག་རེ་ནམ་རྒྱུན་ནས་ག་འདྲ་བསམ་བློ་བཏང་བ་ལབ་ན་སེམས་ཅན་ཚང་མ་ལོ། ག་རེ། ཡིད་བཞིན་ནོར་བུ་ལས་ལྷག་པ་ཟེར་ཏེ། ཡིད་བཞིན་ནོར་བུ་དང་འདྲ་བ་ཡོད་པ་མ་ཟད་ཡིད་བཞིན་ནོར་བུ་ལས་ལྷག་པ་རེད་ལབ་པ་རེད་ད། ད་ཡིད་བཞིན་གྱི་ནོར་བུ་འདི་དཔེ་ཞིག་བཞག་གི་འདུག་གནའ་སྔ་མ་གི་ད་ཡིད་བཞིན་ནོར་བུ་དངོས་གནས་ཡོད་ན་མེད་ན་མི་ཤེས་ད། འཛམ་བུ་གླིང་འདི་ག་ལ། ཡིད་བཞིན་གྱི་ནོར་བུ་ལབ་ཡ་ཅིག་འདི་འདྲ་ཅིག་དངོས་གནས་བྱུང་ཡོད་ན་མེད་ན་མི་ཤེས་ཏེ། གནའ་སྔ་མའི་དཔེ་བཞག་ཡ་ཡོད་ན་མེད་ན་ཅིག་རེད་འདུག་ད། ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ། བྱས་ཙང་ཡིད་བཞིན་གྱི་ནོར་བུ་འདི་ང་ཚོ་ག་རེ་བྱེད་ན་ད་ལ་འདི་ལ་ད་ཡ་ཅིག་མཆོད་པ་ཕུལ། ཨ་ནི་གསོལ་བ་སྨོན་ལམ་བཏབ་བྱས་ན། ཚེ་འདི་ལ་ཟ་ཡ་འཐུང་ཡ་ད་ག་རེ་ཡིན་ན་ཚང་མ་འགྲུབ་ཀྱི་ཡོད་རེད་ཟེར་བ་ད། བྱས་ཙང་གཞན་སེམས་ཅན་ཐམས་ཅད་དེ་སོ་སོ་ཚེ་འདི་གི་ཟ་ཡ་འཐུང་ཡ་ཚང་མ་གཞན་ལ་བརྟེན་ནས་ཡོང་གི་ཡོད་ར། བྱས་ཙང་ཡིད་བཞིན་གྱི་ནོར་བུ་ལ་འདྲ་བ་རེད། ད་དུང་མ་ཟད་ཡིད་བཞིན་གྱི་ནོར་བུ་ལས་ལྷག་ཡ་རེད་ཟེར་བ་ད། ཡིད་བཞིན་ནོར་བུ་ལས་ཀ་ག་རེ། ང་ཚོ་གསོལ་བ་སྨོན་ལམ་བཏབ། ཡིད་བཞིན་གྱི་ནོར་བུ་འདི་ལ་ཡ་མཆོད་པ་ཕུལ་གསོལ་བ་སྨོན་ལམ་བཏབ་ན། ང་ཚོ་ཚེ་འདི་གི་ཟ་ཡ་འཐུང་ཡ་ཚང་མ་རག་གི་ཡོད་རེད་ཟེར་བ་ར། ར། དེ་ནང་བཞིན་གཅིག་པ་གཅིག་རྐྱང་འདི་དང་འདྲ་བ་དེ་ག་རེ། སེམས་ཅན་གཞན་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་ཡིད་བཞིན་གྱི་ནོར་བུ་དང་སེམས་ཅན་གཉིས་འདྲ་བ་ཆགས། འདྲ་བ་ཡིན་པ་མ་ཟད་ལྷག་པ་རེད། ད་ལྷག་པ་ག་འདྲས་ཆགས་རེད་ལབ་ན། ཚེ་འདི་གི་ཨ་ནི་ག་རེ་ཟ་ཡ་འཐུང་ཡ་ལྟོ་གོས་དེ་ཚོ་ད་ཡིད་བཞིན་གྱི་ནོར་བུ་སྤྲད་ཀྱི་ཡོད་ཀྱི་རེད་དེ། ཡིན་ནའི་ཡིད་བཞིན་གྱི་ནོར་བུ་ཁྱོད་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་གི་ཁྲིད་ཐུབ་ཀྱི་རེད། ཁྲིད་ཐུབ་མ་རེད། བྱས་ཙང་སེམས་ཅན་གཞན་ལ་བརྟེན་ནས་ཁྱོད་བཟོད་པ་སྒོམ་ཡ་རག་གི་རེད། དཔེར་ན་ཡིད་བཞིན་ནོར་བུ་ཁྱོད་རྗེས་མ་སྐྱེ་བ་རྗེས་མ་ལ་སྐྱེ་གནས་བཟང་ས་ཅིག་ལ་སྐྱེ་ཐུབ་ཡ་བཟོ་གི་རེད། བཟོ་ཐུབ་མ་རེད་བ། གཞན་སེམས་ཅན་ལ་བརྟེན་ནས་ཁྱེད་རང་སྐྱེ་བ་རྗེས་མ་ལ་སྐྱེ་གནས་བཟང་པོ་ལེན་ཡ་ཡོང་གི་རེད། གཞན་སེམས་ཅན་ཐམས་ཅད་ལ་བརྟེན་ནས་ཁྱོད་ཐར་པ་སྒྲུབ་དགོས་ཀྱི་རེད། གཞན་སེམས་ཅན་ཐམས་ཅད་ཟེར་ཡ་དེ་ལ་བརྟེན་ནས་ག་རེ་ཁྱོད་རང་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་དགོས་པ་རེད། བྱས་ཙང་གཞན་སེམས་ཅན་ཐམས་ཅད་དེ་ཚེ་འདི་གཅིག་པོ་ཡིད་བཞིན་ནོར་བུ་གཅིག་པོ་མ་རེད། འདི་ལས་ལྷག་པ་སྐྱེ་བ་རྗེས་མ་དང་ཡ་སངས་རྒྱས་ཀྱི་གོ་འཕང་བར་དུ་འགྲོ་ཐུབ་ཡ་ལ་ཡ་གཞན་ཟེར་ཡ་དེ་བཀའ་དྲིན་ཆེན་པོ་རེད་ཟེར་གསུངས་ཡོད་རེད་ད། གསལ་པོ་ཆགས་སོང་། དང་པོ་ཡིད་བཞིན་གྱི་ནོར་བུ་དང་འདྲ་བ་བྱས་བསམ་བཏང་། དེ་ནས་ག་རེ་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་བསམ་བཏང་བ་རེད་ད། གཞན་ཟེར། འོ་བྱས་ཙང་གཞན་སེམས་ཅན་ཐམས་ཅད་ནམ་རྒྱུན་ལྟ་སྟངས་འདི་འདྲ་ཞིག་དགོས་རེད། བྱས་ཙང་འདི་བ་དེ་ལ་དོན་མཆོག་ལབ་དོ། དོན་མཆོག་ལབ་ཡ་དེ་ག་རེ། དོན་མཆོག་ལབ་ན་ཡག་པོ་ལབ་པ་ར། དོན་མཆོག་མ་ཡིན་པ་ཅིག་དགོས་ར། མཆོག་མ་ཡིན་པ། མཆོག་ལབ་དུས་ཡག་ག་ཅིག་ར། དེ་ལས་སྐྱོ་བ་ཅིག་དགོས་ར། སྐྱོ་བ་དེ་ག་རེ། ཚེ་འདི་གི་དོན་དག་དེ་རེད། ད་འདི་ཡིད་བཞིན་ནོར་བུ་གིས་བྱེད་ཐུབ་པ་རེད། ཟ་ཡ་འཐུང་ཡ་ཚེ་འདི་གི་ལྟོ་གོས་འདི་ད་མཆོག་ར་གང་མ་རེད། ང་ཚོས་འདི་མཆོག་བརྩི་གི་ར། ཡིན་ན་འདི་མཆོག་བརྩི་གི་མ་རེད་ད། ཨ་བ་ཟ། མཆོག་དངོས་གནས་འདི་ག་རེ། དེ་ལས་ལྷག་པ་ཅིག་སྐྱེ་བ་རྗེས་མ་དང་དེ་ཕན་ཆད་ཡར་འགྲོ་ཐུབ་ཡ་ཡོད་རེད། བྱས་ཙང་ཡིད་བཞིན་ནོར་བུ་ལས་ལྷག་པ་དོན་མཆོག་སྒྲུབ་ཐུབ་རེད་ད། ཡིད་བཞིན་གྱི་ནོར་བུ་གི་དོན་དག་ག་རེ་བྱེད་པ་ན་བྱེད་ཐུབ་ཀྱི་ཡོད་པ་མ་ཟད་དེ་ལས་དོན་མཆོག་ཏུ་གྱུར་པ་ཅིག་བྱེད་ཐུབ་རེད་ཟེར་བ་ད། འགྲིག་སོང་། འོ་བྱས་ཙང་ནམ་རྒྱུན་འདུག་བསམ་བློ་བཏང་ནས། རྟག་ཏུ་གཅེས་པར་འཛིན་པར་ཤོག་ལབ་ང་ཚོ་འདི་ལབ་ཡོད། ཡིན་ནའི་ཚིག་ངོ་མ་ག་རེ་ལབ་རེད་ད་གས། དེ་ཁྱོད་ཚོ་ཧ་གོ་བ་ཞིག་རེད། ང་ཚོ་ནམ་རྒྱུན་འདོན་དུས་ག་རེ་རྟག་ཏུ་གཅེས་པར་འཛིན་པར་ཤོག་ལབ་ཡོད་ར། ཡིན་ནའི་རྒྱལ་སྲས་ཁ་ས་གླང་རི་ཐང་པ་ལ་ཁོ་རང་མར་བྲིས་དུས་ག་རེ་བྲིས་ཡོད་ལབ་ཟེར་ལབ། ང་ཚོ་འདི་སློབ་སྦྱོང་བྱེད་ལབ་ད། ག་རེ་སློབ་སྦྱོང་བྱེད་ལབ། སྦྱོང་བརྡར་བྱེད། བསམ་བློ་འདི་སྦྱང་ཟེར་བ་རེད་ད། སེམས་ཅན་གཞན་དེ་ཡིད་བཞིན་ནོར་བུ་ལས་ལྷག་པ་ཡིན་པ་བསམ་བློ་བཏང་ནས་བསམ་བློ་དེ་ང་ཚོས་སྦྱང་དགོས་རེད། མའིན་ཌི་ཊེ་རེན་བྱེད་དགོས་རེད་ཟེར་ད། ནམ་རྒྱུན་ཁྱེད་རང་གིས་སེམས་ཅན་གཞན་དག་ལ་ཡ། ད་འདི་ཤོག་ལབ་ཡ་དེ་རྗེས་ལ་ང་ཚོ་དེ་རིང་སང་ཉིན་བོད་པ་ཚོ་སྨོན་ལམ་རྒྱག་ཡ་དགའ་བོ་ར། ར། ལབ་དེ་ཤོག་བཟོས་ཤག་ད་ང་ཚོས། སྨོན་ལམ་བཟོས་ཤག་ཡིན་ནའི་ཕ་ནས་མི། དགེ་བཤེས་གླང་རི་ཐང་པ་གིས་བྲིས་དུས་ང་ཚོ་ལ། སྨོན་ལམ་རྒྱག་ཡ་ཆེད་དུ་བྲིས་རེད་མི་འདུག་ག་རེ་སློབ་སྦྱོང་བྱེད་ཡ་ཆེད་དུ་སོ་སོ་མི་ཚེ་ནང་ཉམས་ལེན་བྱེད་ཡ་ཆེད་དུ་བྲིས་པ་རེད་དོ། བྱས་ཙང་ང་ཚོ་ལ་ལབ་བྲིས་ཡོད་རེད་ད་དངོས་གནས་དྲང་གནས། ང་ཚོས་ཀྱི་ལབ་དུ་མ་མགྱོགས་པོ་མགྱོགས་པོ་བསུབ་ལས་ག་བྲིས་ཡ་རེད་ཤོག་བཟོས་ཤག་ད། ང་ཚོ་ཐབས་སྐྱོ་བོ་ད་རེད་དོ། བསམ་བློ་ཡག་པོ་བཏང་དེ་འདྲ་མོ་བྱས་ནས། རེད་མ་རེད། ང་ཚོ་གསོལ་བ་སྨོན་ལམ་རྒྱག་དཀའ་ལས་རྒྱག་གི་མེད་ཟེར་བ་སློབ་སྦྱོང་བྱེད་ཀྱི་མེད་ཟེར་བ་ད། ང་ཚོ་གསོལ་བ་སྨོན་ལམ་བཏབ་ནས་བསྡད་ཀྱི་ཡིན་ཟེར་གྱི་རེད་ད། ང་ཚོ་དཀོན་མཆོག་སློབ་སྦྱོང་བྱེད་ཀྱི་མེད་ཟེར་གྱི་རེད་ད། དེ་ཡང་ང་ཚོ་བོད་པའི་གི་ཡ་གཤིས་ཀ་སྡུག་ཅག་ཅིག་རེད་ད། དེ་རྒྱ་གར་ནས་འགོས་རྒྱུ་མེད་འགྲོ་བསམ་གྱི་འདུག་ད་དེ། ངས་ནམ་རྒྱུན་རྩེད་མོ་རྩེ་ལབ་ཡོད། སྔོན་མ་ང་རྡོ་རྗེ་གདན་གསུང་ཆོས་འགྲོ་ར། ད་གསུང་ཆོས་རྡོ་རྗེ་གདན་ཁང་པ་གླ་ར། ང་ཚོ་རུམ་གླ་ད་དཔེ་རྒྱ་གར་མི་ཚང་ནང་གླ་བ་ར་རུམ་གླ་དགོས་ར། ད་ཁང་པ་རྒྱ་གར་མི་ཚང་ནང་གླ་དགོས་ར། གླ་ནས་བསྡད་དུས་ང་ཚོའི་འཁྲིས་དེ་ལ་ཨ་ནི་དབྱིན་ཇི་གཉིས་བསྡད་ཤག་སྙིང་རྗེ། ཁང་པ་གཅིག་ནང་དབྱིན་ཇི་གཉིས་བསྡད་ཤག་ཨ་ནི་ཁོང་ཚོས་རྒྱ་གར་མི་ཚང་གླ་བསྡད་དབྱིན་ཇི་དེ་ཚོ་ཧ་གོ་ད། ད་བོད་པ་དེ་ཚོ་དབྱིན་ཇི་རྒྱ་གར་ལ་གླ་ཁོ་ཚོས་ཡིན་མི་ཤེས། རྒྱ་གར་དབྱིན་ཇི་དེ་ཚོ་དེ་འདྲའི་རིགས་ལེན་གྱི་མ་རེད་བ། ཁོ་ཚོས་གླ་བསྡད་ཤག་ང་ཚོ་ད་སང་ཉིན་གསུང་ཆོས་རེད། གདན་རྒྱབ་བྱེད་ག་འགྲོ་བ་རེད། ད་གདན་རྒྱག་ག་འགྲོ་ར། ང་ཚོ་འགྲོ་ཡི་ད་གདན་རྒྱབ་བྱེད་ཚུར་ལོག་ལ། དབྱིན་ཇི་དེ་ཚོས་ང་ཚོ་མཉམ་དུ་སླེབས་སོང་། གདན་རྒྱག་ག་སླེབས་སོང་། ཁོ་ཚོས་གདན་རྒྱབ་སོང་། ང་ཚོ་དགོང་དག་མར་ཡོང་ང་ཚོ་ཁ་ལག་ཟ་བྱེད་དུས་ཁ་ལག་ཟ་སྐད་ཆ་འདྲ་བཤད་དུས་ང་ཚོ་དབྱིན་ཇི་དེ་ཚོས་སྐད་བཏང་ཁ་ལག་མཉམ་དུ་སྤྲད་མཉམ་དུ་བསྡད། དབྱིན་ཇི་དེ་ཚོ་སང་ཉིན་གསུང་ཆོས་གྲ་སྒྲིག་སེམས་ཁྲལ་ཞུ་འདུག་ཁོང་ཚོ། གསུང་ཆོས་ལ་འཁྱེར་ཡས་ཀྱི་རེ་ཌི་ཡོ་གྲ་སྒྲིག་བྱེད་དགོས་འདུག་ཁོང་ཚོ་ཁ་ཡོད་མ་རེད། ཨ་ནི་དེབ་གྲ་སྒྲིག་བྱེད་ཞུ་གྲ་སྒྲིག་བྱེད་ཀྱི་འདུག་དཀོན་མཆོག་གསུམ། གདན་གྲ་སྒྲིག་བྱེད་ཀྱི་འདུག་གང་ག་གྲ་སྒྲིག་བྱེད་ཀྱི་འདུག་ངས་བོད་པ་དེ་ཚོ་ཁ་ཅིག་ལྟ་དུས་མོག་དང་ཐ་ལི་ང་ཚོ་དེབ་དང་རེ་ཌི་ཡོ། ངའི་ནང་མི་དེ་ཚོ་ཁ་ཅིག་ཏུ་ལྟ་ར་སང་ཉིན་གསུང་ཆོས་ར་དུག་ལོག་རྫིག་རི་རྫིག་རྫིག་གྲ་སྒྲིག་བྱེད་དེ་སང་ཉིན་གསུང་ཆོས་ལ་གོན་དུག་ལོག་རྫིག་པོ་གོན་ད། དང་པོ་དུག་ལོག་ག་རེ་གོན་རེད། གཉིས་པ་འདི་ལ་སང་ཉིན་གསུང་ཆོས་ལ་བག་ལེབ་རག་གི་རེད། ཇ་རག་གི་རེད། དཀོན་མཆོག་ཐ་ལིང་དང་མོག་གྲ་སྒྲིག་བྱེད་འདུག་དཀོན་མཆོག་གསུམ། ང་ཚོ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་སློབ་སྦྱོང་བྱེད་ག་འགྲོ་ཟེར་བའི་བསམ་བློ་དེ་མི་འདུག་ཨ། དཔེ་སྐྱོ་པོ་འདི་ང་རང་ནང་མི་ལ་བརྟེན་ཧ་གོ་བས། འདི་ནི་ངས་གཞན་དག་ལ་ད་འདི་འདྲ་བོ་ཡིན་གྱི་རེད་བསམ་གི་འདུག་ཚོད་དཔག་ཐིག་འདུག་བྱས་ཙང་འདི་ཚོ་དཔེ་ནོར་རེད་བསམ་གི་འདུག་ཤོག་འདི་མ་བྲིས་ན་ཏག་ཏག་རེད་ད་བསམ་བསམ་འདྲ་ཞིག་པ་རེད་པ་རེད། འདི་ལབ་འདི་རང་བཞག་བཞག་བཞག་འགྲིག་ད། ད་འདི་པ་རུ་མི་གཅིག་གིས་བསྒྱུར་ད། དཔེ་ངན་པ་ཞུ་བསྒྱུར་དེ་ད། ཚང་མ་ལོ་ཁྱེད་ཚོ་ཉམས་ལེན་བྱེད་མར་སྨོན་ལམ་བརྒྱབ་ན་འགྲིག་གི་རེད་ཟེར་འགྲོ་ཟེར་ཤག་ད་ད་དེ། དངོས་གནས་དྲང་ངས་འདི་བསམ་བློ་ད་དེ་ཁྱད་མཚར་འདྲ་མཐོང་སོང་དེ། དེ་ས་འོ་ད་འདིར་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར། ད་ཡིན་ན་ང་ཚོ་སྐྱོར་དུས་ཆུང་དུས་ནས་ཁ་ནས་འདི་སྐྱོར་སྐྱོར་གཉིས་ཀྱི་ཤོག་འདི་ཁོར་ཁ་སླེབས་འདུག་དོན་དག་ལབ་ཡིན་དྲན་གི་བར་ད་ངས། ད་ཧ་མ་གོ་བས་ཟེར་ན་འདི་ཧ་གོ་མ་རེད། ལབ་ལ་ཡ་འདི་བྲིས་ཡོད་ད་ཧ་གོ་མ་རེད། སྨོན་ལམ་རང་མཐོང་གི་རེད་ད་འདི། བསྔོ་བ་སྨོན་ལམ་རང་མཐོང་གི་རེད་ད། འགྲིག་སོང་། འོ་ད་འདི་རེད། ད་གཉིས་པ་འདི་རེད། བློ་སྦྱོང་ཚིག་བརྒྱད་མའི་ཤོ་ལོ་ཀ་གཉིས་པ་འདི་རེད། ད་ག་རེ། ད་གིན་think globally ཡིན་པ། ད་ག་རེ། act locally ཟེར་འདི་རེད་ད། Act locally, act locally ལ་ག་ལ་བ་རེད། ད་ང་ཚོ་མི་ཚེ་སྐྱེལ་བའི་སྒང་ལ་འཛམ་བུ་གླིང་མི་ཚང་མ་མཉམ་དུ་འགྲིག་ཐུབ་མ་ར། སུ་མཉམ་དུ་འགྲིག་པ་རེད། སོ་སོ་ནམ་རྒྱུན་གྱི་གྲོགས་པོ་གྲོགས་མོ་སོ་སོ་ཡོད་ར། འཛིན་གྲྭ་གཅིག་པ། དེ་ཚོ་མཉམ་དུ་འགྲོ་དུས་སོ་སོའི་མའིན་ཌི་འདི་ག་འདྲའི་འདྲ་བོ་ཊེ་རེན་བྱེད་དགོས་རེད་ལབ་དུས་ད་འདི་དགོས་རེད། གང་དུ་སུ་དང་འགྲོགས་པའི་ཚེ། སུ་མཉམ་དུ་ད་འགྲོ་གི་ཡོད་པ་ཡིན་ན་ཡང་ད་མི་ཚེ་ནང་ལ་act locally ལབ་ཡ་ཆགས་ད། ཟེར་བ་ཆགས་སོང་། ཅིག་གོ་བ་རེ་གོ་རྒྱུ་རེ་ཞིག་འདུག་སོ་སོ་མི་ཚེ་ནང་ལ་ང་ཡི་ད་ག་ར་ད་think globally དེ་རེད། ད་act globally ནམ་རྒྱུན་ལས་ཀ་བྱེད་ག་འགྲོ་དུས་འདི་ཚོའི་གྲས་དེ་གལ་ཆེན་པོ་མཐོང་གི་ཡོད་ད། བྱང་ཆུབ་སེམས་དཔའི་ཉམས་ལེན། ཨ་ཧོ་ས་ག་རེ། གང་དུ་སུ་དང་འགྲོགས་པའི་ཚེ། སུ་མཉམ་དུ་འགྲོགས་ན་ཡང་ལས་ཀ་བྱེད་ག་འགྲོ་དུས་སོ་སོ་རོགས་པ་མང་པོ་ཡོད་ར། ང་ཞེ་པོ་ཡིན། ང་PhD ཡིན། ང་འབུམ་རམས་པ་ཡིན་ན་རྫིག་པོར་བྱས་བསྡད་ན་ཡོང་ཡ་ཁོ་རང་ཡོད་མ་རེད་ད། དོན་དག་འགྲུབ་ཀྱི་མ་རེད། ལས་ཀ་བྱེད་དུས་ཚང་མ་བབས་ནས་བྱེད་དགོས་རེད། ང་དགེ་རྒན་ཡིན་ལ་བསྡད་བསྡད་ན་ཡོང་ཡ་ཁོ་རང་ཡོད་མ་རེད། ལྟ་བ་མཐོ་པོ་བྱེད་སོང་ཚར་ཚར་ད། བདག་ཉིད་ཀུན་ལས་དམན་བལྟ་ཞིང་ཟེར་གསུང་གི་འདུག་ད་དམན་པ་ཁ་ཤས་བལྟ་དགོས་རེད། ད་གཅིག་པ་བལྟ་ན་འགྲིག་འདུག་ཨ་བསམ་བསམ་ཡོང་སྲིད་ཀྱི་ར་ཡ། ཁ་ཤས་དམན་པ་བལྟ་ཟེར་འདུག་ཡ། ཁ་ཤས་ཀྱི་ཁྲིད་ཡ་མཐོ་བ་བལྟ་མ་ཐུབ་ན་ཡ། གཅིག་པ་བལྟ་ན་འགྲིག་གི་འདུག་ཨ་བསམ་པའི་བསམ་བློ་དེ་ཡོང་སྲིད་པ་ར་ཡ། བྱས་ བྱས་ཙང་ང་རྒྱལ་ལབ་ཡ་དེ་སླེབས་ཡ་དེ་དམན་པ་ལྟ་བ་དང་གཅིག་པ་ལྟ་བ་ལ་བརྟེན་ནས་ཡོང་གི་ཡོད་རེད་ད། ང་ཁོ་ལ་ག་རེ་བྱས་ནས་གུས་ཞབས་བྱེད་དགོས་རེད། ང་གཉིས་གཅིག་པ་རེད་བ་ལབ་ཡ་ཅིག་སྐད་ཆ་དེ་སླེབས་ཀྱི་རེད་བ། ར་ངས་ཁོ་ལ་ག་རེ་བྱས་ནས་རེ་སི་པེག་བྱེད་དགོས་རེད། ག་རེ། ང་གཉིས་གཅིག་པ་རེད་བ་ལབ་ཡ་བསམ་བློ་དེ་སླེབས་ས་ར་ཡ། མཉམ་དུ་འགྲོ་གི་རེད་མ་གཏོགས་ང་རེ་སི་པེག་སྤྲད་དགོས་ཡ་རྒྱུ་མཚན་མི་འདུག་ཟེར་ཡ་ཅིག་ར། དེ་སླེབས་ཀྱི་རེད་བ། ང་རྒྱལ་སླེབས་ཡ་གི་རྒྱུ་ཞེ་པོ་ཆགས་ཚར། ང་རྒྱལ་ཟེར་ཡ་དེ་ག་རེ་ལབ་ན། རང་གཅེས་འཛིན་གྱི་བསམ་བློ་ལ་གནོད་མཁན། ཁ་ས། གཞན་གཅེས་བསམ་བློ་ལ་གནོད་མཁན། རང་གཅེས་འཛིན་གྱི་བསམ་བློ་ལ་གྲོགས་པོ་བྱེད་མཁན་དེ་རེད་ད་ཁོ། བྱང་ཆུབ་སེམས་དཔའ་དེ་ཚོ་ག་དུས་ཡིན་ན་དམན་ས་བཟུང་དགོས་རེད་ད། ཁ་ས་ཁོ་རང་གཅེས་འཛིན་ལ་ཁ་གཏད་བཅག་མཁན་མི་ཞིག་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་ག་རེ་གཞན་གཅེས་འཛིན་གྱི་ཉམས་ལེན་བྱེད་མཁན་རེད་བ། གཞན་གཅེས་འཛིན་གྱི་ཉམས་ལེན་བྱེད་མཁན་དེ་རང་གཅེས་འཛིན་ལ་ཡ་བཀག་མཁན་དེ་རེད་བ། རང་གཅེས་འཛིན་ལ་ཡ་བཀག་པ་ལ་རང་གཅེས་འཛིན་ལ་རོགས་པ་བྱེད་མཁན་ཚང་མ་བཀག་དགོས་ར། དེའི་ནང་ནས་རོགས་པ་བྱེད་མཁན་དཔེ། དེ་རིང་སང་ཉིན་སྐད་ཆ་དུ་མ་ཟེར་ནས། ན་རེན་དར་མོ་དི་གི་རའིཊ་ཧེན་ཌི་འདྲ་བོ་དེ་སུ་རེད། ཨ་མིད་ཤ་རེད་ད། འོ་འདི་སུ་འདྲ་བོ་དེ། ད་རང་གཅེས་འཛིན་གྱི་རའིཊ་ཧེན་ཌི་དེ་སུ་རེད་ལབ་ན་ད་ང་རྒྱལ་ལབ་ཡ་ད་སྤོབས་པ་མཐོ་པོ་བྱས་དེ་ད། སྤོབས་པ་མཐོ་པོ་བྱས་ཤི་དོ། ད་སྤྱི་ཚོགས་ནང་དེ་རེད། ང་སྤྱི་འཐུས་ཡིན། ང་ལྷ་རམས་པ་ཡིན། ང་འབུམ་རམས་པ་ཡིན། ཟེར་རྒྱུ་ར་ད། ཨ་ནི་ང་སྲིད་སྐྱོང་ཡིན། སོ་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 གི་ད། འདི་བསམ་སྟངས་ཡ་ཆ། དོན་དག་ག་རེ་སྲིད་སྐྱོང་སྤྱི་འཐུས་ག་རེ་ཡིན་ན་ཡང་མི་མང་གི་ཞབས་ཞུ་ཞུ་མཁན་སྐྱབས་མགོན་རིན་པོ་ཆེ་འདི་གསུངས་དང་སར་བིས་བྱེད་མཁན་རེད་གསུངས་དང་། འདི་བསམ་བློ་དངོས་གནས་བྱས་ན་དཔོན་པོ་དངོས་གནས་འདི་མི་མང་ཡིན་དགོས་ར། ཁོ་ཚོ་འདི་ལ་གཡོག་པོ་བྱེད་མཁན་ཡིན་པའི་སྐད་ཆ་ར། ཡིན་ན་ཁོ་ཚོ་གི་མི་མང་དཔོན་པོ་རེད་དེ་མི་མང་མར་བཞག་ཁོ་རང་ཚོ་འདི་ལས་མཐོ་བ་བསམ་བཏང་བཞག་ཡ་དེ་འདྲ་ཡོང་གི་རེད་ད། དངོས་གནས་བྱས་ན་ག་རེ་པབ་ལིག་སར་ཝེན་ཊི་ལབ་པར་ཁོ་ཚོ་ལ་དབྱིན་ཇིའི་མིང་དངོས་གནས་འདིར་ད། དབྱིན་ཇི་གི་མིང་དངོས་གནས་ག་རེ་ཁོ་རང་ཚོ་རྒྱ་གར་གི་MP་ད་དོ། MP་ལབ་དོ་ག་ལབ་པར་Member of Parliament ད་ནས་MLA ཨོ་ས་Member of Local Assembly ལབ་དགོས་ད་MLA་ཟེར་དོན་དག་ས་གནས་གྲོས་ཚོགས་ཀྱི་འཐུས་མི། ཨ་ནི་དབུས་གྲོས་ཚོགས་ཀྱི་འཐུས་མི་ལབ་པར་ད་བོད་སྐད་རྒྱབ་ལབ་ན། དེ་ཚོ་ལ་དབྱིན་ཇི་གི་ཚིག་ཁོ་ཚོ་རྒྱ་གར་གཞུང་ག་རེ་བྲིས་ཡོད་རེད། པབ་ལིག་སར་ཝེན་ཊི་ལབ་ཡོད་ད་དེ་ལ། མི་མང་གི་ཞབས་ཞུ་ཞུ་མཁན་ལབ་ཡོད་ད། དེ་ལ་དུ་མི་མང་མཐོ་བ་བརྩིས་བཞག་ཡོད་ད། ཆབ་སྲིད་ཀྱི་ཐོག་ནས་བཤད་ན་ད། ཁོ་རང་ཚོ་པོ་ལི་ཊིག་གི་ཚིག་ཐ་སྙད་བེད་སྤྱོད་བྱས་ན། མི་མང་མཐོ་བ་བཞག་ཡོད་ཁོ་ཚོ་དམའ་བ་བརྩི་དགོས་པ་རེད། ད་ཡིན་ན་མི་མགོ་རྟིང་སློག་ར་ད་མགོ་རྟིང་སློག་དེ་ག་རེ་བྱས་རེད། མི་མང་འོག་ལ་བཞག་ཁོ་རང་འོག་ལ་བརྩིས་བཞག་ར་ད། རེད་མ་རེད། ད་ང་ཚོ་རྒྱ་གར་དེ་ཚོ་དེ་འདྲ་བྱེད་ཀྱི་འདུག་འོས་ཤོག་དེ་ཚོ་སློང་ག་འགྲོ་དུས་དཔེ་མི་མང་ལ་དེ་འདྲ་བྱེད་ཀྱི་རེད། ཁོ་ཚོ་ཕྱག་མ་འཚལ་བྱེད་ཀྱི་རེད། ཞེ་པོ་བྱེད་ཀྱི་རེད་ད། འོས་ཤོག་རག་ཚར་ན་མི་མང་རྡོག་རྫིས་བཏང་ཡག་ཁོ་རང་མ་གཏོགས་བསམ་བློ་ཡོད་མ་རེད་ད། ད་དེ་མི་མང་བ་རེད་མ་རེད། འདི་ཡོང་གི་ད། ད་ཡིན་ནའི་མི་ཆབ་སྲིད་པ་ཚང་མ་སྡུག་ཅག་ད་མ་རེད། ད་ཡིན་ནའི་མང་པོ་ཅིག་དེ་འདྲ་ཡོང་གི་ཡོད་རེད་ད། རེད་བ། ངས་དོན་དག་ད་ཧ་གོ་སོང་། སོ་སོ་ནམ་རྒྱུན་ལས་ཀ་བྱེད་དུས་ད་འདི་བསླབ་བྱ་འདི་ཡག་པོ་འདུག་ར། སོ་སོ་ནམ་རྒྱུན་ད་ལོ་ཀ་ལི་འགྲོ་དུས་ཙམ་པ་ལ་ད་think globally གཡུག་ཤོག་ད་སེམས་ཅན་ཐམས་ཅད་ང་ཚོ་ད་ད་གིན་བསམ་བཏང་ཚར་ར། ཡིན་ན་དངོས་ཡོད་གནས་ཚུལ་མི་ཚེ་ནང་འགྲོ་དུས་ག་རེ་ལོ་ཀ་ལི་འགྲོ་དགོས་ཅིག་ར། རེད་མ་རེད། དེ་ཚོ་འགྲོ་དུས་ག་རེ་དགོས་རེད། བསམ་བློ་ག་རེ་དགོས་རེད། བདག་ཉིད་ཀུན་ལས་དམན་ལྟ་བ་དགོས་རེད། དམན་པ་ལྟ་བ། དམན་པ་ལྟ་བ་དེ་ལེན་ན་ཨ་ནི་གཞན་མཉམ་དུ་ལས་ཀ་བྱེད་ལས་སླ་པོ་དཔེ་རེད། གཞན་ལ་རེ་སི་པེག་བྱེད་ཀྱི་རེད། གཞན་མཉམ་དུ་སྐད་ཆ་བཤད་ཀྱི་རེད། གཞན་ཌི་སི་ཤན་ཅིག་ལེན་དགོས་ན་མི་སྐད་ཆ་རྒྱུན་ཉན་གྱི་མ་རེད། དྲིས་ཀྱི་མ་རེད། ང་མཐོ་བ་ཁོ་ག་ཅིན་ང་སྐད་ཆ་དྲི་དགོས་རེད། ང་ཁོ་ལ་ག་རེ་བྱས་ནས་སྐད་ཆ་དྲི་དགོས་རེད་ལབ་ཀྱི་རེད། ཡ་ལམ་སང་ཁོ་ར། ང་ཁོ་ལས་མཐོ་བ་ཡིན་ལབ་ཡ་གི་བསམ་བློ་སླེབས་ཚར་བ་ནི། ཉན་གྱི་མ་རེད་ད། ད་དེ་སྒང་གི་འཛིན་སྐྱོང་ཡིན་ན་འདྲ་དང་མར་གྱི་དགེ་རྒན་ཡིན་ན་འདྲ་སློབ་ཕྲུག་ཡིན་ན་ཚང་མ་དེ་འདྲ་ཆགས་ཀྱི་རེད་ད། བྱས་ཙང་མིའི་སྐད་ཆ་ཉན་ཨ་ནི་ཚང་མ་ལྟ་བྱས་ཨ་ནི་ཐག་གཅོད་ཞིག་ལེན་ན་ཐག་གཅོད་ནོར་གྱི་མ་རེད། རེད་མ་རེད། གཡས་གཡོན་གང་ག་སྐད་ཆ་ཉན། བསམ་ཚུལ་ཉན་ཡ་གལ་ཡོད་མ་རེད། ཡིན་གཅིག་མིན་གཅིག་ཁོས་ལབ་པ་དེ་བྱེད་དགོས་ཡ་ཡོད་མ། བསམ་ཚུལ་དེ་ལ་རྒྱུ་མཚན་འདུག་མི་འདུག་བརྟག་དཔྱད་བྱེད། ཨ་ནི་འདི་ག་ལ་ཌི་སི་ཤན་ཅིག་ལེན་ན། ཐག་གཅོད་ཅིག་ལེན་ན་ཐག་གཅོད་དེ་ནོར་གི་མ་རེད། མི་གཞན་དག་རྒྱུན་ནས་ཉན་གི་ཡོད་མ་རེད། ང་མཐོ་པོ་ཡིན་ལ་ད་ང་རང་བསམ་པ་དེ་འགྲིག་བསྡད་ཡོད་བསམ་འགྲོ་གི་རེད་ད། རེད་མ་རེད། ཨ་ནི་ང་ཡོད་མ་རེད་ད། ཅིག་དོན་དག་རྡོག་རྡོག་བྱས་ད་འདི་དཔེ་བསླབ་བྱ་ཡག་པོ་འདུག་རེད་མ་རེད། ང་ཚོ་དགེ་རྒན་ཡིན་ན་འདྲ་འདུག་འཛིན་སྐྱོང་ཡིན་ན་འདྲ་འདུག་སློབ་ཕྲུག་ཡིན་ན་ག་རེ་ལས་ཁྱོད་རང་མི་ཚེ་ནང་གཞན་ལ་དམན་པ་ལྟ་དགོས་རེད། གཞན་མཉམ་དུ་སྐད་ཆ་བཤད་ཡ་དང་གཞན་ལ་གུས་ཞབས་བྱེད་ཡ་དང་གཞན་ལ་བརྩི་བཀུར་བྱེད་ཡ་ཡོད་ར། དེ་ཡོང་གི་རེད་ཟེར་ད། རྒྱུ་མཚན་འདུག་རྒྱུ་མཚན་འདུག་མི་འདུག་འོ་འདུག་ཟེར། ད་ཡ་ཁ་ཤས་ཀྱིས་མཐོ་བ་བལྟས་ན་ད་ནོར་གི་འདུག་གཅིག་པ་བལྟས་ན་འགྲིག་གི་འདུག་བསམ་སྲིད་ཀྱི་ར་ཡ། རེད་མ་རེད། གཅིག་པ་བལྟས་ན་ལས་ཁོ་དཀའ་ངལ་ཅིག་ཡོད་རེད་ད། གསལ་པོ་ཆགས་སོང་། བྱས་ཙང་གཞན་ལ་བསམ་པ་ཐག་པ། བསམ་པ་ཐག་པ་ལབ་དུས་ཁ་ཙམ་མ་རེད་ཟེར། ད་དེ་སེམས་གཏིང་ནས་གཞན་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་དང་། ཨ་ནི་གཞན་ཟེར་ཡ་དེ་སོ་སོ་ལས་ལྷག་པ་འདྲ་པོ་ཞིག་བལྟ་དགོས་རེད་ཟེར། ཨ་ནི་ག་རེ་མཆོག་ཏུ་གཅེས་པར་འཛིན་པར་ཤོག་གཞན་ཟེར་ཡ་དེ་མཆོག་ཡིན་པ་བསམ་བཏང་དགོས་རེད་ཟེར་ད། དེ་ཡོད་ན་ཁྱེད་རང་ཚོ་མི་ཚེ་ནང་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ད་དཀའ་ངལ་ཞེ་དྲག་ཡོང་མ་རེད་ད། ད་འདི་ག་རེ། Act locally ཟེར་དེ་རེད་ད། ཧ་གོ་སོང་། གསལ་པོ་ཆགས་སོང་། ཕན་ཐོགས་འདུག་མི་འདུག་སྐད་ཆ་འདི། འདུག་ཨ། རྒྱུ་མཚན་འདུག་མི་འདུག་འོ་ད་འདིར། ད་གསུམ་པ་འདི་འགྲོ། ད་གསུམ་པ་འགྲོ་ཡ་མི་འདུག་སྐར་མ་2་མ་གཏོགས་མི་འདུག་ཁ་ཤས་འགྲོ་ཨ། ཤོ་ལོ་ཀ་གཅིག་འགྲོ་ཤག་ད་འདིར་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་པ་དང་། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། ད་འདི་ཁ་ལ་བཟློག་པར་ཤོག་ལབ་རྒྱུ་མ་རེད་ད། བསླབ་ཟེར་ད། དེ་ཁ་ལ་བསླབ་འདི་སྦྱར་ན་ཡག་ཡར་བྱས་ན་ཟེར། ཨའོ་ཟེར། བྱས་ཙང་ད་ང་རང་ཚོ་ལ་མི་ཚེ་ནང་ལོགས་ལ་རང་གཅེས་འཛིན་གྱི་ཡོད་ར། བདག་གཞན་བརྗེ་བ་བསམ་བློ་བཏང་མི་ཚེ་སྐྱེལ་འགྲོ་དུས་རང་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆུང་རུ་བཏང་ཡ་དང་གཞན་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆེ་རུ་བཏང་ནས་སོ་སོ་act ག་རེ་locally ལ་ར། སོ་སོ་རོགས་པ་མཉམ་དུ་འགྲོ་དུས་ད་ཉོན་མོངས་སྐྱེས་ན་རང་གཅེས་འཛིན་གྱི་བསམ་བློ་དེ་ད་གིན་ང་རྒྱལ་ལས་ཡ་དང་སོ་སོ་གཞན་ལ་བརྩི་འཇོག་མ་བྱས་དུས་སླེབས་ཀྱི་ར། སླེབས་ཀྱི་སླེབས་ཀྱི་མ་རེད། བྱས་ཙང་ཉོན་མོངས་སྐྱེས་ན་དེ་ཚོ་སླེབས་ཀྱི་ཡོད་པ་ཡིན་ཙང་ཨ་ནི་སོ་སོའི་གི་མི་ཚེ་དོན་དག་སྒྲུབ་ཡ་ལ་ཉོན་མོངས་ཀྱི་གནོད་སྐྱེལ་གྱི་རེད། དེ་རང་གི་དོན་དག་ཡིན་ན་གཞན་གྱི་དོན་གཉིས་ཀ་ལ་གནོད་སྐྱེལ་གྱི་རེད་ཟེར། བདག་གཞན་མ་རུངས་ཟེར་དུས་རང་ལ་མ་རུངས་པ་བྱེད་ཀྱི་རེད། སོ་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 ལ་གནོད་སྐྱེལ་གྱི་རེད། གཞན་ལ་ཡིན་ན་ཡང་གནོད་སྐྱེལ་གྱི་རེད། རང་གཞན་གཉིས་ཀ་ལ་གནོད་སྐྱེལ་བ་དེ་locally འགྲོ་དུས་སུས་བྱེད་ཀྱི་རེད་ལབ་དུས་ཙམ་པ་ལ། རང་གཅེས་འཛིན་མཉམ་དུ་ལ་ནམ་རྒྱུན་ནས་འགྲོ་བསྡད་མཁན་ཉོན་མོངས་དེ་ཟེར་གནོད་སྐྱེལ་མཁན་སྡུག་ཤོས་དེ་རེད་ཟེར་ད། ང་ཚོ་ལ་གནོད་པ་སྐྱེལ་མཁན་ཆོས་ར། སོ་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 ལ་གནོད་པ་སྐྱེལ་མཁན་དེ་སུ་རེད། རང་གཅེས་འཛིན་ཁ་ས་ཉོན་མོངས་དེ་རེད། གཞན་ལ་ཡང་གནོད་པ་སྐྱེལ་མཁན་དེ་སུས་བྱེད་ཀྱི་རེད། ཉོན་མོངས་ཀྱིས་བྱེད་ཀྱི་རེད། བྱས་ཙང་ག་དུས་ཡིན་ན་ཉོན་མོངས་ལབ་ཡ་དེ་སླེབས་དུས་ཙམ་པ་ལ་བཙན་ཐབས་གདོང་ལབ་དོ། བཙན་ཐབས་ལབ་ན་ག་ལ་བར་ལབ་ན་ཁ་ཐུག་ཁ་ཐུག་ལབ་ཡ་དེ་རེད་ད། ལམ་སང་ལབ་ཡ་ཅོ་ཕ་གིར་བརྒྱབ་ན་ག་རེ། གདོང་ལབ་ཡ་ཞིག་དོ། གདོང་ལབ་དུས་ཙམ་པ་ལ་ང་ཚོ་གདོང་པ་གི་གདོང་དེ་རེད་ད། ང་ཚོ་ནམ་རྒྱུན་གདོང་ལབ་ཡ་དེ་ག་རེ། གདོང་པ་ལབ་ཡ་ཅོ་ང་ཚོ། དེ་གདོང་པ་དེ་རེད་ད། དེ་གདོང་དེ་ག་ལ་བ་རེད། ཉོན་མོངས་དེ་ལ་ལམ་སང་ཁ་གཏད་བཅག་དགོས་པ་མ་ཟད་ཤུགས་ཆེན་པོ་གདོང་པ་བསྟན་ནས་ཁ་གཏད་བཅག་དགོས་རེད་ལབ་ཡ་འགྲོ། ད་ཤུགས་ཆེན་པོ་ཁ་གཏད་བཅག་དགོས་རེད་ཟེར་གོ། བཙན་ཐབས་གདོང་ནས་ཉོན་མོངས་འདུག་སླེབས་པ་ད། དང་པོ་འདི་ཉ་རྒྱབ་ལྗོངས་འདི་ཉ་ཨ་ནི་ཁྱོད་ཚོས་བྲིས་ན་ཡག་པོ། ག་རེ་བྱས་ལབ་པ་ལབ་ན་དཔེ་བཞག་ཡ་རེད། སྤྱོད་འཇུག་ནང་ལོགས་ལ། ག་རེ་བཞག་དཔེར་ན་ཁྱོད་མི་གཅིག་གི་གྲི་ལ་ཐུག་ཡོད་རེད་ད། ཁྱོད་གྲི་འདུག་སེ་ཐུང་ཆུང་ཅིག་རེག་པ་ཡིན་ན། མ་ད་ཆུང་ཆུང་མ་ད་ཡོད་མ་ར། དེ་སྣང་ཆུང་བྱེད་རྒྱུ་མེད་རེད་ཟེར། ག་ལ་དུག་ཟེར་དེ་ཁྲག་ལ་འགོས་ཚར་དུས་གཟུགས་པོ་ཚང་མ་ལ་དུག་ཁྱབ་འགྲོ་གི་ཡོད་རེད། དེ་ནང་བཞིན་ཉོན་མོངས་ཟེར་དེ་ཆུང་ཆུང་དེ་ལ་སྣང་ཆུང་མ་བྱེད་ཟེར། གྲི་ཡི་དུག་ཆུང་ཆུང་ཞིག་འགོས་པ་ནང་བཞིན་སྣང་ཆུང་བྱེད་ཡོད་མ་རེད་ཟེར། དེ་ཚང་མ་མགྱོགས་པོ་ཞེ་པོ་ཁྱབ་འགྲོ་གི་རེད་ཟེར། ད་ཉོན་མོངས་དེ། བྱས་ཙང་ཆུང་ཆུང་སླེབས་དུས་ཁོ་རང་ནས་སྨན་བཅོས་བྱས་ནས་རྩ་མེད་བཏང་དགོས་རེད་ཟེར་བ་ད། གོ་བརྡ་འཕྲོད་སོང་། ཟེར་དཔེར་ན་ང་ཚོ་སྤྱོད་ལམ་དུ་ཉོན་མོངས་ཁོ་རང་ཡིན་ན་འདྲ་འདུག་ཉོན་མོངས་ཀྱི་དཔེར་ན་འདོད་ཆགས་ཀྱི་དབང་གིས་སྐྱེ་བཞག་རྒྱུ་གི་སྤྱོད་ལམ། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་གོ་བ་ད། ལུས་ཀྱི་སྡུག་ཅག་བྱེད་ཡ་ག་རེ་ཡིན་ན། དཔེར་ན་ཁོང་ཁྲོའི་དབང་གིས་མི་ལ་ཡ་མནར་གཅོད་བྱེད་ཡ་ལ་སོགས་པ་ག་རེ་ཡིན་ན་ཡོང་གི་ར། སྐད་ཆ་ཚིག་ངན་པ་བཤད་ཡ། ལུས་ངག་ཡིད་གསུམ་གྱི་ཀུན་སྤྱོད། ཉོན་མོངས་དུག་གསུམ་ཁོ་རང་ཡིན་ན་ཡང་བཙན་ཐབས་ནས་གདོང་དགོས་ཀྱི་ཡོད་མ་ཟད། ཉོན་མོངས་དུག་གསུམ་དེ་གི་ཨ་ནི་དབང་གིས་བྱུང་བཞག་རྒྱུ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ག་འདྲ་ཡིན་ན་ཡང་དེ་ཡང་བཙན་ཐབས་གདོང་ནས་བཟློག་དགོས་རེད་ཟེར། ད་ལམ་སང་བཟློག་དགོས་རེད་ཟེར། དཔེར་ན་ང་ཚོ་རྫུན་འདྲ་བོ་བཤད་པ་ཡིན་ན་ཉོན་མོངས་དབང་གིས་བཤད་ཀྱི་རེད། ང་ཚོ་རྫུན་བཤད་དེ། བྱང་ཆུབ་ཀྱི་སེམས་སྒོམ་ནི་ད་རྫུན་བཤད་ཀྱི་མ་ར། བཤད་ཀྱི་མ་ར་ཡ། ཉོན་མོངས་དབང་གིས་བཤད་ཀྱི་ར་ད། བྱས་རྫུན་འདི་བཤད་སོང་ན་དཔེར་ན་རྫུན་ལབ་ཡ་དེ་རྐང་གཅིག་བཤད་པ་དེ་ཆུང་ཆུང་ར། ད་ནི་གྲི་གཅིག་མ་བཟོས་པ་ནས་ཆུང་ཆུང་འདྲ་བོ་ཆགས། རྫུན་རྐང་གཅིག་ག་རེ་ཡ་རེད། ཞེ་པོ་ཆེན་པོ་གང་མ་ར། ཡིན་ན་ཡང་རྫུན་རྐང་གཅིག་འདི་བཀབ་ཡ་ལ་རྫུན་གཉིས་པ་བཤད་འོ་ཐུག་ར། ཡང་རྫུན་དང་པོ་དང་གཉིས་པ་འདི་བཀབ་ཡ་ལ་གསུམ་པ་ཅིག་བཤད་འོ་ཐུག་ར། དགའ་རོགས་ཟེར་ནས་རྫུན་མང་པོ་བཤད་འོ་ཐུག་ར་ད། ཆེར་ཆེར་འགྲོ། བྱས་ཙང་དང་པོ་ཁོ་རང་ནས་རྫུན་དང་པོ་ཁོ་རང་བཤད་ཡ་གི་མཚམས་ཁོ་རང་ནས་བཀག་ཐུབ་པ་བྱེད་འོ་རེད་ཟེར་བ་རེད་ད། ད་ཅིག་གོ་བརྡ་རེ་འཕྲོད་སོང་། ཅིག་background གི་བསམ་བློ་འགྲོ་དེ་རག་སོང་། དོན་དག་ཧ་གོ་སོང་། སོ་སོའི་མི་ཚེ་ནང་ལོགས་ལ་ག་རེ་བྱིན། འགྲིག་སོང་། འོ་ཉོན་མོངས་མ་རུངས་སྐྱེ་བོ་ཁ་ཉོན་མོངས་སླེབས་དུས་ཙམ་པ་ལ་ལམ་སང་ཁོ་ར་རྟོག་ཅིང་ལབ་དོ། རྟོག་ལབ་ན་ག་རེ་ཧ་གོ་བ་བྱེད་དགོས་རེད། ན་ང་ཚོ་ཁ་མང་པོ་ཞིག་སོ་སོ་ཉོན་མོངས་སྐྱེ་བ་དེ་ཧ་གོ་མ་རེད་ད། སོ་སོ་ལ་འདོད་ཆགས་སྐྱེ་དུས་འདོད་ཆགས་སྐྱེས་སོང་ད། ད་འདི་ཡག་པོ་མེད་བསམ་ནས་ཧ་གོ་བ་བྱེད་དགོས་ཡ་དེ་གི། ཧ་མ་གོ་ན་འདོད་ཆགས་སྐྱེས་ན་འགྲོ་བཞག་གི་ར་ད། སྐར་མ་10་15་འདོད་ཆགས་སྐྱེ་གི་བར་འགྲོ་བསྡད་ཀྱི་རེད། ཁོང་ཁྲོ་ཟ་ན་སོ་སོ་ཁོང་ཁྲོ་ཟ་བ་དེ་ཧ་གོ་ན་རང་བཞིན་གྱིས་ག་ལེ་ག་ལེ་ཁོང་ཁྲོ་དེ་ཆུང་འགྲོ་གི་རེད། སོ་སོ་ཁོང་ཁྲོ་ཟ་འོ་ག་ར་ཧ་མ་གོ་ན་ཕ་རོ་མ་རོ་ང་སུ་གཅིག་ལ་རེ་སྒུག་མེད་བསམ་བསམ་རེ་དྲན་ཡོད་ར། ཀ་ཀ་འདི་འདྲའི་དྲན་གི་ར་ད། རེད་མ་རེད། འོ་ད་འདིར་ད། གསལ་པོ་ཆགས་སོང་ཚང་མ་ལ། འགྲིག་སེ། ཚང་མ་ལ་གོ་བརྡ་རེ་འཕྲོད་སེ། འོ་ད་འདི་འདི་ནི་མ་ག་རེ། Act locally ཟེར་ད་ཁྱོད་རང་མི་ཚེ་ནང་ལ་ཁ་ཐུག་ཁ་ཐུག་ག་རེ་ག་རེ་བྱེད་དགོས་རེད། མི་ཚེ་སྐྱེལ་ནས་འགྲོ་གི་རེད་བ། རོགས་པ་མཉམ་དུ་འགྲོ་དུས་ག་རེ་བྱེད་དགོས་རེད། དང་པོ། འགྲིག་སོང་། དམན་ས་བཟུང་དགོས་རེད། གཉིས་པ་ག་རེ་ལབ་ན། ཉོན་མོངས་སྐྱེ་གི་རེད། ཉོན་མོངས་སྐྱེ་ན་རོགས་པ་ལ་གནོད་སྐྱེལ་གི་རེད། སོ་སོ་ལ་གནོད་སྐྱེལ་གི་རེད། རོ། རེད་མ་རེད། རོ། ཁོང་ཁྲོ་འདྲ་བོ་སྐྱེས་ན་དེ་རིང་སང་ཉིན་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་མི་རོགས་པ་ལ་ད་ཡིན་པ་ར། སོ་སོ་ཡིན་ན་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ལུས་མ་བདེ་བ་ཆགས་ཡ། ཁོང་ཁྲོ་གི་ལུས་པོ་གི་ཟུངས་ཟེར་བ་རེད། དེ་རིང་སང་ཉིན་immune system ཡིན་ན་ཞིག་ལབ་ད། ང་ཚོ་སྨན་གཞུང་ནང་ཟུངས་ཡིན་ན་ཞིག་ལབ་གི་འདུག་ལུས་ཟུངས་ཡིན་ན་ཞིག་ལུས་ཀྱི་ཟུངས་ཡིན་ན་ཞིག་ལབ་གི་འདུག་ཟེར། སྐྱབས་མགོན་རིན་པོ་ཆེ་anger kills ག་རེ་ཟེར་immune system གསུང་གི་འདུག་ཨ་ནི་དེ་རིང་སང་ཉིན་ཁྲག་ཤེད་རྒྱས་ཡ། རོ། heart attack ཟེར་གི་འདུག་ག་ལ་བར་སྙིང་གི་རྒྱས་ཡ། མང་པོ་ཅིག་ཁོང་ཁྲོ་ལ་བརྟེན་ཡོང་གི་འདུག་མི་ཁོང་ཁྲོ་ཚ་བོ་དེ་ཚོ་ཁྲག་ཤེད་འཕར་གི་སྲོག་རླུང་ཡིན་ན་ཞིག་ལབ་གི་འདུག་ད། ཤུགས་ཆེན་པོ་ཞིག་རྒྱས་ཡ། གང་ག་ཡོང་གི་འདུག་ཨ་ནི་ཁ་སང་ངས་ཞུས་ཡིན་པ། ཨ་ནི་བུ་མོ་འདྲ་བོ་ཡིན་ན་ཤུགས་སྙིང་རྗེ་མོ་ཡོད་ན་གི་ཁོང་ཁྲོ་ཟ་ན་སྐྲ་གང་ག་ཡར་ལངས། མིག་སྤུ་གང་ག་ཡར་ལངས། གདོང་དེ་ཚོ་དམར་པོ་ཆགས། གདོང་ངན་པ་ཆགས་འགྲོ་ར་ད། རེད་མ་རེད། བྱས་ཙང་རང་ལ་གནོད་གི་འདུག་ཨ་ནི་སོ་སོའི་ལུས་འདི་མདོག་ངན་པ་ཆགས་ན་འགྲིག་གི་འདུག་དེ་ནང་སེམས་འདི་རྦད་འཁྲུག་འགྲོ་གི་རེད་ད། རང་ལ་གནོད་སོང་། ཉོན་མོངས་ཀྱིས་རང་ལ་གནོད་སོང་། ཨ་ནི་ད་ནང་བཞིན་ཉོན་མོངས་ཀྱི་དབང་གིས་ལས་ཀ་ཅིག་བྱས་པ་ཡིན་ན་གི། ཁོང་ཁྲོ་ལངས་ནས་ལས་ཀ་བྱས་ན་ཡག་ག་ཅིག་བྱེད་ཀྱི་མ་རེད་ད་ཁོས། མི་ལ་སྐད་ཆ་བཤད་ཡིན་ན་སྐད་ཆ་ཡག་ག་ཅིག་ཐོན་གྱི་མ་རེད། ཚིག་སྡུག་ཅག་དེ་འདྲ་ཐོན་གྱི་རེད་ད། ཡོང་མ་རེད་ད། ཚང་མ་ལ་མ་སྐྱིད་པ་བཟོ་གི་རེད་ད། རེད་མ་རེད། བྱས་ཙང་། རང་ལ་གནོད་པ་རེད། གཞན་ལ་གནོད་ཀྱི་རེད། བྱས་ཙང་། བྱང་ཆུབ་ཀྱི་སེམས་གཞན་གཅེས་འཛིན་གྱི་ཉམས་ལེན་བྱས་དང་རང་གཅེས་འཛིན་མེད་པ་བཟོ་ཡ་ལ་གནོད་སྐྱེལ་མཁན་སྡུག་ཤོས་དེ་ཉོན་མོངས་ག་རེ་ཡིན་ན་ཚང་མ་རེད་ད། དེ་ཡིན་དུས། དེ་སྐྱེ་དུས་ནི་གཟབ་གཟབ་བྱས་ནས་ལམ་སང་སོ་སོའི་རོགས་པ་མཉམ་འགྲོ་དུས་འདོད་ཆགས་སྐྱེ་གི་འདུག་ན་ལམ་སང་བཀག་ཐུབ་པ་བྱེད་དགོས་རེད། ཁོང་ཁྲོ་སྐྱེ་གི་འདུག་ན་ལམ་སང་བཀག་ཐུབ་པ་བྱེད་དགོས་རེད་ཟེར། འགྲིག་སེ། ད་དེ་ཁོང་ཁྲོ་སྐྱེ་གི་འདུག་སྐྱེ་བཅུག་བཞག་ཡ་ར། འདོད་ཆགས་སྐྱེ་གི་ཧ་ཁ་ཤས་ནི་ཧ་ཡི་གོ་གི་མ་རེད། ཧ་གོ་ན་ད་སྐྱེར་བཅུག་བཞག་ད་མུ་མཐུད་ནས་བཏང་བཞག་ད་བཏང་རྒྱུ་མེད་རེད། ད་ཁ་ཐུག་ཁ་ཐུག་བཀག་དགོས་ཟེར། དེ་ཁ་ཐུག་ཟེར་དེ་ག་རེ་བཙན་ཐབས་ཟེར་དེ་རེད། གདོང་ཟེར་དེ་ག་རེ་བཀག་དགོས་པ་མ་ཟད་པ་ཤུགས་ཆེན་པོ་བྱས་ནན་པོ་བྱས་ནས་བཀག་ཟེར། ད་དོན་དག་རྡོག་རྡོག་ལྡོག་དགོས་རེད་ཟེར། ལྡོག་པར་བསླབ་ཟེར། ད་བསླབ་ཟེར་དུས་ག་རེ་ལྡོག་ཡ་ལ་སྦྱོང་བརྡར་བྱེད་དགོས་རེད་ཟེར། ཡ་འགྲིག་སོང་། ད་ང་ཚོ་འདི་ཚོ་ང་ཚོ་མི་ཚེ་ནང་ལ་འགྲོ་དུས་act locally ཟེར་དེ་རེད་ད། གསལ་པོ་ཆགས་སེ། ཨོ་ཡ། ད་ཁ་ཅིག་ཆུ་ཚོད་འགྲོ་འདུག་ད་ད་འདི་བཞག་45་ལ་ར་སྐར་མ་1་ཐོས་པ་འགྲོ་ཞིག་དེ་རེད། ད་ཚིག་ག་ཚོད་ལྷག་བློ་སྦྱོང་ཚིག་བརྒྱད་མ་ནང་ཤོ་ལོ་ཀ་ག་ཚོད་འགྲོ། གསུམ་འགྲོ་ས། ཨ་ཡ། ད་ལྷག་མ་ག་ཚོད་ལྷག་ཡོད་རེད། ད་འདི་སང་ཉིན་ཚར་གཅིག་ཨ་ནི་ང་ཚོ་སྒྲུང་ཟེར་ད་སྒོམ་ནི་བསླབ་ཚར་ས། བློ་སྦྱོང་ཉམས་ལེན་ཚར་བ་ད་སང་ཉིན་ཤོ་ལོ་ཀ་བཞི་འདི་བསླབ་ཟེར་ན། ཨ་ནི་སང་ཉིན་meditation, World Meditation Day ཡིན་ན་ཅི་རེད་ས། ཨ་ནི་འདི་ང་ཚོ་ཡང་མཉམ་དུ་སྒོམ་ཅིག་རྒྱབ། ཨ་ནི་ངས་འདི་མ་ཁྱོད་ཚོ་guide meditation བྱས། guided meditation ལབ་ར་ཅིག་བྱས། ད་ང་ཚང་མ་སྒོམ་ཅིག་མཉམ་དུ་རྒྱབ། ཨ་ནི་ང་ཚོས་ད་མཇུག་སྡོམ་གྱི་མཛད་སྒོ་འགྲོ་བཞིན་ཡོད་ན་ནི་མཛད་སྒོ་འདི་ཚོགས་ཨ་ནི་བྲེལ་ད། ཨ་ནི་ང་ཡི་ད་མཇལ་ཁ་སྒུག་བསྡད་ཡོད་ད། བྲེལ་ཏེ་གཅིག་གཅིག་ལ་དེ་རིང་སླེབས་པ་ཤོག་ལབ་སྟེ་འགྲོ་སོང་སྟེ། མཇལ་ཁ་ཤོག་ལབ་སོང་ད་འགྲོ་ད་བྲེལ་ཏེ་ག་དུས་སྤྲད་ཀྱི་ཡིན་མ་ཧ་གོ་སོང་། ཁྱེད་ཚོ་མགྱོགས་པོ་ཤོག་ཟེར་གི་འདུག་ཁ་སང་ཡང་མགྱོགས་པོ་ལབ་དུས་ཡང་ག་དུས་འགྲོ་བ་ཧ་གོ་མི་འདུག་ད་དུས་ཚོད་སྤྲད་རོགས་བྱེད་ལབ་ཡོད། ད་དེ་རིང་སྤྲད་ཐུབ་པའི་རེ་བ་ཡོད་ད། མགྱོགས་པོ་བྱེད་ད་ང་ཡི། ང་ད་ག་སེ་བསྡད་བསྡད་ཡ་དེ་སྐྱིད་པོ་རེད་ཁྱེད་མཐོང་མི་འདུག་དྲང་པོ་བཤད་ལས་ཀ་བྱེད་ན་སྐྱིད་པོ་འདུག་མི་ཚེ་ནང་། ཡང་ག་བ་ལ་འགྲོ་ནས་གི་མི་ཚེ་ནང་ཕན་ཅིག་ཐོགས་ན་ལས་ཀ་ཅིག་འགོ་བཙུགས་བཞག་ན། བསྡད་བསྡད་ན་ག་རེ་བྱེད་དགོས་རེད་ད། བསྡད་བསྡད་ནས་ཅིག་རག་ཡོད་ན་ད་རག་ཚར་བ། ད་རག་ཡ་མེད་ཡ་གཏན་འཁེལ་ཚར་ཞིག་ད་ཧ་གོ་གི་འདུག་དེ་ལས་ཅིག་བྱས་ན་རག་གི་རེད་ད། སོ་སོའི་མི་ཚེ་ནང་། གསལ་པོ་ཆགས་སོང་། འོ་ད་ག་ཡིན། ཐུགས་རྗེ་གནང་། དེ་རིང་འཛིན་གྲྭ་གྲོལ་བ་བྱེད།